ལགས་སོ། ཐོག་མར་ད་འདིར་འཛོམས་ཡོད་པའི་ད་ཁྱིམ་པ་ཕོ་མོ་ཐམས་ཅད་ལ་ཐོག་མར་ད་ཉིན་གུང་གི་ཆ་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་ཉི་མ་རྟག་པར་ཞིག་མཁན་པོ་དང་སློབ་དཔོན་རྣམ་པ་ནས་ཆོས་ཀྱི་འབྲེལ་བ་འདྲ་བོ་ད་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ང་ད་ཁྱེད་རྣམ་པ་ལ་ཆོས་ཀྱི་འབྲེལ་བ་ཅིག་ཕུལ་གྱི་ཡོད་རེད། དེ་ནས་དེ་ལ་དེ་ནས་ད་བརྗོད་གཞི་བཟོ་རོགས་ད་སོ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 ་གི་བརྗོད་གཞི་མ་འདྲ་བ་མ་འདྲ་བ་དེ་འདྲས་ཞིག་ཡོད་བསྡད་ཡོད་རེད་ལ། དེ་ནས་ངེད་ཀྱི་དེ་རིང་གི་བརྗོད་གཞི་དེ་གཙོ་བོ་ག་རེ་རེད་ཟེར་དུས་ངས་ད་འཁོར་ལོ། ངའི་བརྗོད་གཞི་དེ་འཁོར་ལོ། མ་ཎི་འཁོར་ལོ་འདུག་བ། ད་ངའི་བརྗོད་གཞི་དེ་འཁོར་ལོ་བཤད་ཡ་རེད། ད་དེ་འཁོར་ལོ་དེ་ག་རེ་འདྲ་བོ་ཅིག་རེད། ག་རེ་མཚོན་གྱི་ཡོད་རེད། དེ་སྐོར་ཡོང་དུས་བསམ་བློ་ག་འདྲ་ཞིག་བཏང་དགོས་རེད། འདི་ག་དུས་བྱུང་རེད། ད་དེ་ངས་གཙོ་བོ་འཁོར་ལོ་སྐོར་ལ་བཤད་ཡ་རེད། དེ་མ་ཎི་འཁོར་ལོ་ལག་འཁོར་འདུག་བ། མ་ཎི་འཁོར་ལོ། ད་འདི་སྐོར་ལ་བཤད་ཡ་རེད། ལགས་སོ། དེ་ནས་ད་ང་རང་ཚོ་འདི་འདྲའི་དང་པོ་ད་གིན་གོང་ལ་ག་རེ་ཞུས་པ་རེད་ཟེར་དུས། ང་རང་ཚོ་ཆོས་ཉན་པའི་སྐབས་སུ་ང་རང་ཚོ་ཀུན་སློང་ཟེར་གྱི་འདུག་ཀུན་སློང་། ད་ཀུན་སློང་ཟེར་དུས་ང་རང་ཚོ་ག་རེ་ལབ་དགོས་ཟེར་དུས། སྤྱིར་བཏང་གི་བསམ་བློ་ཞིག་བཏང་ཡོང་སོང་ན། ང་རང་ཚོ་འདི་ལ་ཀུན་སློང་ཟེར་གྱི་ཚིག་རྣམ་པ་མི་འདྲ་བ་གཉིས་ལ་བརྟེན་ནས་གྲུབ་བསྡད་པའི་ཚིག་ཅིག་རེད་ཤག་ཀུན་སློང་ཟེར། ད་འདི་ག་རེ་ཟེར་གྱི་འདུག་ཟེར་དུས། ཀུན་ཟེར་དེ་སྤྱིར་བཏང་གི་བསམ་བློ་ཞིག་བཏང་ཡོང་སོང་ན་ཚང་མ་ཟེར་གྱི་དོན་དག་རེད། ཡང་མིན་ན་བསམ་བློ་གཞན་པ་ཞིག་ནང་བསམ་བློ་བཏང་ཡོང་སོང་ན་རྟག་པར་ཟེར་གྱི་དོན་དག་རེད། རྟག་ཏུ་ཟེར་གྱི་འདུག་ཉི་མ་རྟག་པར་རེད་ཟེར། སློང་ཟེར་དུས་ཡར་བསླང་དགོས་ཀྱི་རེད་ཟེར་གྱི་ཞིག་རེད་འདུག་ག་ད་ག་རེ་བསླང་དགོས་ཀྱི་འདུག་ཟེར་དུས་སེམས་པ་བཟང་པོ་ཞིག་བསླང་དགོས་ཀྱི་རེད་ཟེར་གྱི་དོན་དག་འདྲ་ཞིག་ཡིན་ས་རེད། ཡ་དེ་ནི་ད་མདོར་ན་ང་རང་ཚོ་ག་རེ་བྱེད་དགོས་འདུག་ཟེར་དུས། ང་རང་དང་སེམས་ཅན་ད་གཞན་པ་སོ་སོ་ཡི་དཔེར་ན་ཆ་བཞག་ན་ཕ་ལྟ་བུ་དང་མ་ལྟ་བུ། དེ་ག་ནང་བཞིན་གྱི་བུ་དང་བུ་མོ་ལ་སོགས་པ་དེ་འདྲ་མང་པོ་འདུག་འོ་ད་འདི་ཚོ་ལ་ང་རང་ཚོ་ཡི་ད་བསམ་བློ་གང་ཅིའི་ཐོག་ནས་དེ་ནི་ཡག་པོ་ཞིག་བཏང་ཐུབ་དགོས་རེད། འདི་འདྲ་ཞིག་གསུངས་པ་རེད། བྱས་ཙང་ཆོས་ག་རེ་དང་ག་རེ་གསན་ན་ཡང་འདྲ་འདུག་སྟེ། ཡང་མིན་ན་ང་རང་ཚོ་ཆོས་ག་རེ་སྒྲུབ་པའི་དབང་དུ་བསམ་བློ་བཏང་ན་ཡང་ད་བསམ་བློ་ཡག་པོ་དགོས་ཀྱི་རེད་གསུངས་རེད། ད་བསམ་བློ་ཡག་པོ་མ་འགྲོ་ན་དེ་ནི་ང་རང་ཚོ་ཁ་ལག་ཅིག་གི་ནང་ལོགས་ལ་དུག་བླུགས་བཞག་པ་ནང་བཞིན་རེད་གསུངས། དེ་ཁ་ལག་དེ་དཔེར་ན་དཔེ་ཞིམ་པོ་འདྲ་བོ་ཞིག་འདུག་ཁ་ལག་ཡག་པོ་འདུག་ཡིན་ནའི་དེའི་ནང་ལ་དུག་བླུགས་བཞག་པ་ཡིན་ཙང་ཕན་ཐོགས་མི་འདུག་ག་འོ་དེ་ལྟ་བུ་ཞིག་རེད། དེ་འདྲ་གསུངས། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀུན་སློང་དེ་དཔེ་གལ་ཆེན་པོ་རེད་གསུངས། ད་ཀུན་སློང་ག་རེ་འཁྱེར་དགོས་འདུག་ཟེར་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་དཔེ་ཆ་འདི་ཚོ་ནང་ད་ག་རེ་སྟོན་གྱི་འདུག་ཟེར་དུས། ད་ང་ཙམ་དུ་མ་ཟད་པ། སེམས་ཅན་ཐམས་ཅད་སྐྱིད་པོ་འབྱུང་བར་ཤོག་སེམས་ཅན་ཐམས་ཅད་བྱ་བ་ལམ་འགྲོ་ཡོང་བར་ཤོག་འོ་ད་དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་འདུག་ད་དེ་འདྲས་ཀྱི་ཡིན་ས་རེད། འོ་ཡ་ད་དེ་འདྲས་ཀྱི་ཀུན་སློང་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་ད་ང་རང་ཚོ་དེ་ནས་མ་ངས་མ་གང་ཐུབ་ཅི་ཐུབ་ཅིག་བཤད། དེ་ནས་ཁྱེད་རྣམ་པ་ཚོ་ཡང་གང་ཐུབ་ཅི་ཐུབ་ཅིག་ཉན་ཐུབ་ཅིག་གཟིགས་རོགས་བྱེད། ལགས་སོ། ད་ང་རང་ཚོ་གི་འཁོར་ལོ་ཟེར་གྱི་འདུག་ད་འདི་ལ་ངས་དོན་ལ་ད་ལག་འཁོར་ཅིག་བཞག་ཡོད། མ་ཎི་འཁོར་ལོ། སྤྱིར་བཏང་གི་ད་ལྟ་ང་རང་ཚོ་གི་དཔེ་ཆ་འདི་ཚོ་ནང་ལོགས་ལ་གསུངས་ཡོད་དུས་འཁོར་ལོ་ལ་དབྱེ་བ་དཔེ་མི་སྲིད་མང་པོ་དེ་འདྲ་བཤད་ཡོད་ས་རེད། ད་ད་ལྟ་ང་རང་ཚོ་གི་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་ཅིག་མཁས་པ་དཔེ་མེད་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཅིག་བྱུང་བ་རེད། གྲུབ་ཐོབ་བསམ་གྱིས་མི་ཁྱབ་པའི་ད་གྲུབ་ཐོབ་ཆེན་པོ་ཞིག་རེད། ཁོང་གིས་འཁོར་ལོ་གི་ཕན་ཡོན་གྱི་དཔེ་ཆ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་དེ་ནི་འཁོར་ལོ་ལ་དབྱེ་བ་11་ད་དེ་འདྲའི་འདྲ་པོ་ཅིག་བཞག་ཡོད་རེད། ད་དེ་འདྲའི་གི་དབྱེ་བ་མང་པོ་ང་རང་ཚོ་ལ་དགོས་ཀྱི་མི་འདུག་རེད་བ། དཀའ་ལས་ཁག་པོ་རེད་འདུག་ད་དབྱེ་བ་རེ་རེ་རེ་གྲངས་ཀ་བརྒྱབ་བསྡད་ན་ཁོ་མགོ་ན་ཡ་རེད་བ། ད་དེ་ང་རང་ཚོ་གྲངས་ཀ་རྒྱག་དགོས་ཀྱི་མི་འདུག་ད་ང་རང་ཚོ་དང་པོ་ག་རེ་བྱེད་ཟེར་ན་འཁོར་ལོ་ཟེར་དེ་གི་དོན་དག་འདྲ་པོ་ཞིག་ད་དང་པོ་གོ་ཨེ་ཐུབ་ཅིག་ང་རང་ཚོ་ལྟ་ན། འཁོར་ལོ་ཟེར་མཁན་དེ་ནམ་རྒྱུན་ང་རང་ཚོ་ཡར་མར་འགྲོ་ཡོང་དུས་དཔེར་ན་མོ་ཊ་ནང་ལ་འགྲོ་དགོས་རེད། ང་རང་ཚོ་མོ་ཊ་ནང་ལ་འགྲོ་ཡོང་དུས་མོ་ཊ་ལ་འཁོར་ལོ་འདུག་ར། རྒྱ་གར་སྐད་ནས་ཙཀ་ར་འདྲ་པོ་ཞིག་ལབ་ཀྱི་འདུག་ང་རང་ཚོ་གཅིག་བྱས་ན་ནེ་པཱལ་སྐད་ནས་པང་ར་འདྲ་པོ་ཞིག་ལབ་དགོས་ཟེར། ག་རི་ཀོ་པང་ར་རེད་བ། འོ་དེ་འདྲའི་འདྲ་པོ་ཞིག་ལ་ད་འཁོར་ལོ་ཟེར་གྱི་འདུག་ད་འཁོར་ལོ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས་ས་ཆ་གཅིག་ནས་ས་ཆ་གཅིག་ལ་སྐྱེལ་བ་བྱས་འཁོར་རེ་འགྲོ་དགོས་རེད་བ། འདི་ས་ཆ་ནས་གཞན་པ་ལ་འཁོར་རེ་འགྲོ་དགོས་རེད། འདི་ནང་བཞིན་བྱས་ནས་དེ་ནི་འཁོར་ལོ་ཟེར་འདི། འཁོར་སྟངས་ད་ང་རང་ཚོ་ད་ལྟ་འདི་ཆོས་བཤད་པའི་སྐབས་སུ་འཁོར་ལོ་འདི་ལ་གོ་སྟངས་རྣམ་པ་མི་འདྲ་བ་གཉིས་ཡོད། འདི་ག་རེ་རེད་ཟེར་དུས་ང་རང་ལ་བསྐོར་བ་གཅིག་སོ་སོ་སོ་ལ་ཚུར་བསྐོར་གཅིག་གཅིག་འདི་སོ་སོ་ལ་བསྐོར་བ་མ་ཡིན་པ་བྱས་ཕར་ཕྱོགས་ལ་བསྐོར་བ། འཁོར་ལོ་འཁོར་སྟངས་རྣམ་པ་མི་འདྲ་བ་གཉིས་ཡོད་རེད་ཟེར། ད་ལྟ་འདི་འཁོར་ཟེར་སྐད་ཆ་མ་རེད་པ། སྤྱིར་བཏང་གི་འཁོར་ལོ་ཟེར་གྱི་དོན་དག་དེ། ང་རང་གི་རྒྱུད་ལ་འཁོར་ལོ་བསྐོར་སྟངས་དེ་ག་འདྲ་ཞིག་རེད་ཟེར་དུས་དཔེར་ན་ང་རང་ཚོ་གི་དབང་ཞུས་ཡོད་རེད། ལུང་ཞུས་ཡོད་རེད། ཁྲིད་ཞུས་ཡོད་རེད། གདམས་ངག་ཞུས་ཡོད་རེད། མན་ངག་ཞུས་ཡོད་རེད། ཆོས་མང་པོ་ཅིག་ང་རང་ཚོ་ཞུས་མྱོང་བ་རེད། ང་རང་ཚོ་གི་ཆོས་མང་པོ་ཞུས་མྱོང་བ་དེ་ད་ག་རེ་གནང་དགོས་འདུག་ཟེར་ཡོང་དུས་སོ་སོ་གི་བསམ་བློ་ཞིག་བཏང་། དེ་ཆོས་ད་ཅིག་དབང་ལུང་ཁྲིད་མན་ངག་དེ་ཚོ་ང་རང་ཚོ་ཞུས་མྱོང་བ་དེ་དཔེར་ན་ཆ་མ་ཎི་འདྲ་བོ་ཞིག་མ་ཎི་འདྲ་འདོན། བཛྲ་གུ་རུ་འདྲ་ཡིན་ན་བཛྲ་གུ་རུ་འདྲ་འདོན། དེ་ནི་མཚམས་བསྙེན་སྒྲུབ་ལ་སོགས་སྒོམ་འདྲ་བརྒྱབ། འདི་འདྲའི་ཅིག་གནང་ཐུབ་པ་ཡིན་སོང་ན་འདི་ལ་ག་རེ་ལབ་དགོས་རེད་ཟེར་དུས་ འཁོར་ལོ་རང་ལ་བསྐོར་བ་ཟེར་བ་རང་ལ་འཁོར་ལོ་བསྐོར་སྟངས་འདི་རེད། རང་ལ་བསྐོར་སྟངས་དུ་ཆོས་ཉན། བསམ་བློ་བཏང་། སྒོམ་རྒྱབ། ཕྱག་མཆོད་པ་ལབ་བྱེད་ཀྱི་འདུག་ང་རང་ཚོ་སྤོས་ཕུལ། ཡོན་ཆབ་ཕུལ། དེ་འདྲ་བྱེད་ཀྱི་འདུག་འདི་འཁོར་ལོ་དེ་རང་ལ་བསྐོར་བ་རེད། དེ་ནི་འཁོར་ལོ་གཞན་ལ་བསྐོར་སྟངས་ཡོད་རེད། འཁོར་ལོ་གཞན་ལ་བསྐོར་སྟངས་ལ་དཔེ་མི་སྲིད་མང་པོ་རེད། ཡིན་ནའི་ང་རང་ཚོ་སྟབས་བདེ་པོ་ད་ནང་ང་རང་ཚོ་མི་སྐྱ་ཕོ་མོ་དེ་ནི་རྐྱང་རྐྱང་ཡིན་དུས་འཁོར་ལོ་གཞན་ལ་བསྐོར་སྟངས་དེ་ག་འདྲ་ཞིག་རེད་ཟེར་དུས་དཔེར་ན་ཆ་བཞག་ན་སོ་སོ་གི་ད་བུ་བུ་མོ་ཚ་བོ་ཚ་མོ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ལ་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་བགྲང་ཨ། མཆོད་པ་ཕུལ་ཨ། སྐོར་ར་འགྲོ་དགོས་རེད་ད་ཟེར་གྱི་སོ་དེ་དགེ་བ་བསགས་ཀྱི་རེད་ད། སེམས་པ་བཟང་པོ་བྱེད་ཨ་ཟེར་གྱི་འདུག་འདི་ག་རེ་རེད། ང་རང་ལ་ཡོད་པའི་ཡོན་ཏན་དེ་མི་ལ་ཕར་སྤྲད་ཀྱི་ཡོད་རེད། མི་གཞན་པ་ལ། འདི་ལ་ག་རེ་ལབ་འདུག་ཟེར་ན་འཁོར་ལོ་གཞན་ལ་བསྐོར་བ་ཟེར། འཁོར་ལོ་བསྐོར་སྟངས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་འདུག་པ། སངས་རྒྱས་ཆོས་ཀྱི་འཁོར་ལོ་གསུངས་འདུག་པ། དེ་ནི་ང་རང་ཚོ་གི་དཔེར་ན་བླ་མ་རིན་པོ་ཆེ་ལ་སོགས་ང་རང་ཚོ་ཆོས་གསུང་གི་རེད་པ། དེ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར། ད་ལྟ་ང་རང་ཚོ་འདི་གཅིག་པ་བྱས་ནས་དེ་ནི་ཕར་མི་ལ་ནི་སོ་སོ་གི་བུ་དང་བུ་མོ་ལ་སོགས་པ་སོ་སོ་གི་དེ་ནི་གྲོགས་པོ་གྲོགས་མོ་ལ་སོགས་པ་ལ་མ་ཎི་བྱེད་ཨ། སྐོར་ར་ཕེབས་ཨ། དགེ་བ་བསགས་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད། དེ་འདྲ་ཞིག་ང་རང་ཚོ་ཕར་ལབ་ན་ད་འདི་ལ་གཞན་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་ལབ་ཀྱི་ཡོད་རེད། ད་འདི་འདྲ་ཞིག་ལ་འགྲོ་སྟངས་རེད་བ། བྱས་ཙང་འཁོར་ལོ་བསྐོར་སྟངས་རང་ལ་བསྐོར་བ་གཅིག་དང་གཞན་ལ་བསྐོར་བ་འཁོར་ལོ་གཉིས་རེད་སོང་བ། འོ་ད་དེ་འདྲ་ཞིག་དགོས་རེད་བ་རེད། ད་ལྟ་ང་རང་ཚོ་གི་ད་འཁོར་ལོ་བསྐོར་ཡ་འདི་རང་གཞན་གཉིས་ཀར་གྱི་ཆེད་དུ་བསྐོར་བསྡད་ཀྱི་ཡོད་རེད། ད་ང་རང་ལ་ཡང་ཕན་པ་བྱེད། གཞན་ལ་ཡང་ཕན་པ་དེ་འདྲ་ཞིག་སྒོ་ནས་བསྐོར་བསྡད་ཀྱི་ཡོད་རེད། ལགས་སོ། ད་འདི་འཁོར་ལོ་བྱུང་སྟངས་ཀྱི་ལོ་རྒྱུས་ཅིག་ཞུ་ན། ད་འཁོར་ལོ་འདི་ག་དུས་ནས་བྱུང་རེད། ག་བ་ནས་བྱུང་རེད། འདི་འདྲ་ཞིག་བསམ་བློ་འདྲ་ཞིག་བཏང་སོང་ན། སྔོན་མ་སྔོན་མ་ད་ཅིག་ལོ་སྟོང་ཕྲག་སྟོང་ཕྲག་སྟོང་ཕྲག་འདི་འདྲའི་གི་སྔོན་ལ་ད་སངས་རྒྱས་མར་མེ་མཛད་ཟེར་བྱུང་བ་རེད། སངས་རྒྱས་མར་མེ་མཛད་ཟེར་སངས་རྒྱས་ཅིག་བྱུང་བ་རེད། ར། མཚམས་མཚམས་ཁོང་ལ་དེ་ནི་བག་ཏ་པུར་འདི་པར་འགྲོ་ན་སྐུ་འདྲ་མང་པོ་མཇལ་ཡིན་ཟེར་ཅིག་བྱས་ན། ར། གང་ལྟར་སངས་རྒྱས་མར་མེ་མཛད་ཟེར་མཁན་ཅིག་བྱུང་བ་རེད། སངས་རྒྱས་མར་མེ་མཛད་ཀྱིས་འཁོར་ལོ་གི་མན་ངག་དེ་གསུངས་འདུག་ག་སངས་རྒྱས་མར་མེ་མཛད་ཀྱིས་ག་རེ་གསུངས་འདུག་ཟེར་དུས་དུས་དེ་དུས་སྐབས་སུ་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་དེ་ནི་ད་སངས་རྒྱས་ལ་སོགས་པ་ལ་ད་འོ་ཁྱེད་རང་ཡིན་གཅིག་མིན་གཅིག་སྐུ་ཚེ་རིང་པོ་བཞུགས་དགོས་རེད། ཁྱེད་རང་སྐུ་ཚེ་རིང་པོ་བཞུགས་དགོས་རྒྱུ་མཚན་ག་རེ། ད་རུང་ཧི་མ་ལ་ཡའི་ས་ཆ་འདི་འདྲས་ལ་དེ་ནི་ཁྱེད་ཀྱིས་ཆོས་གསུང་ད་ཐུབ་མེད་པ། ཁོ་རང་ཚོ་གི་ཆོས་ཀྱི་བཀའ་ལ་ཐོབ་མེད་པ། དེ་འདྲའི་མི་མང་པོ་ལྷག་འདུག་ད་ཁོ་རང་ཚོ་ལ་ཆོས་བསྐོར་དགོས་རེད། ཁྱེད་རང་སྐུ་ཚེ་རིང་པོ་བཞུགས་དགོས་རེད། དེ་འདྲའི་གསོལ་བ་བཏབ་དུས། དེ་ནི་འོ་ད་སངས་རྒྱས་ད་ང་ནི་ལོ་ཆེན་པོ་ཆགས་སོང་། ད་ང་འགྲོ་ཐུབ་ཀྱི་མི་འདུག་ར། ཁོ་རང་ཚོ་ཡང་ཚུར་དེ་ནི་ཕེབས་ཡ་ལ་ཏིས་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གིས་བྱེད་ཤོག་དེ་ཁྱེད་རང་གིས་མ་ཐུབ་པ་གང་གང་ཡོད་མ་རེད་ཟེར་ནས་འཕགས་པ་སྤྱན་རས་གཟིགས་ལ་དེ་འདྲ་ཞིག་བཀའ་གནང་འདུག་བ། སངས་རྒྱས་ཀྱིས། དེ་འདྲ་གནང་ཡོང་དུས་དེ་ནི་སངས་རྒྱས་ཀྱིས་ནི་ཁོང་ལ་སྤྱན་རས་གཟིགས་ལ་བཀའ་གནང་བ་དེ་འདྲ་ཡིན་དུས་དེ་ནི་དེའི་མཉམ་དུ་གཟུངས་སྔགས་གནང་བཞག་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་པའི་གཟུངས་སྔགས་གནང་བཞག་འདུག་འོ་ཡ། ད་ལྟ་ང་རང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཅིག་བསགས་ཡོད་པ། འོ་དེ་འདྲས་ཀྱི་གཟུངས་སྔགས་འདི་ཚོ་གནང་བཞག་འདུག་དེ་ནི་སངས་རྒྱས་མར་མེ་མཛད་ཀྱི་འཁོར་ལོ་འདི་ད་འདི་འདྲས་ཅིག་ཕྱག་ལེན་འདི་འདྲས་འདི་འདྲས་བཟོ་དགོས་རེད་བསམ། དེ་ནས་བཟོས་ནས་དེ་ནི་ད་ཅིག་མི་གཅིག་ལ་སྤྲད་དགོས་རེད་པ། ང་རང་ཚོ་མི་གཅིག་ལ་མར་གནང་དགོས་འདུག་བ། གནང་དགོས་དུས་གནང་ས་ཡག་པོ་བྱུང་མི་འདུག་ཁོང་ལ། མི་ཡག་པོ་ཅིག་བྱུང་མི་འདུག་དཔེར་ན་འཁོར་ལོ་ཡག་པོ་བསྐོར་མཁན། མ་ཎི་ཡག་པོ་བསགས་མཁན། དེ་ནས་གསོལ་བ་སྨོན་ལམ་ཡག་པོ་བཏབ་མཁན། དམིགས་པ་ཡག་པོ་གནང་མཁན་དེ་འདྲས་བྱུང་མི་འདུག་སངས་རྒྱས་མར་མེ་མཛད་ལ། དེ་ནས་ཁོང་གིས་ག་རེ་བལྟས་སོང་། ཨོ་ད་སུ་ལ་སྤྲད་ན་ཡག་པོ་འདུག་ཟེར་ནས་གཟིགས་ཡིན་ས་འདུག་བ། ཨོ་ཁ་ཤས་ནི་ཉལ་བསྡད་ཀྱི་འདུག་ཟེར་ཟེར། ཁ་ཤས་ནི་རྐང་པ་བརྐྱངས་བསྡད་ཀྱི་འདུག་ཁ་ཤས་ནི་སྒབ་བརྒྱབ་བསྡད་ཀྱི་འདུག་ཟེར། ད་ཡག་པོ་མི་འདུག་སངས་རྒྱས་མར་མེ་མཛད། དེ་ནས་སུ་ལ་གནང་འདུག་ཟེར་དུས། སངས་རྒྱས་མར་མེ་མཛད་ཀྱིས་ད་ཀླུ་ལ་གནང་བ་རེད་ཟེར། ཀླུ་རྣམས་ལ། ང་རང་ཚོ་འོ་ཆུའི་ནང་ལོགས་ལ་མཚོ་ཡི་འདི་ཚོ་ནང་ལ་ཀླུ་མང་པོ་བསྡད་ཀྱི་འདུག་བ། འདི་ནི་ཀླུ་རྣམས་ལ་གནང་རེད་གསུངས་སངས་རྒྱས་མར་མེ་མཛད་ཀྱིས། དེ་ནས་ཀླུ་རྣམས་ལ་གནང་ནས་རྗེས་སུ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་མཁན་བྱུང་ཡོད་རེད། ང་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་ཁ་ཤས་ད་ལོ་བརྒྱ་ཕྲག་ཁ་ཤས་རྗེས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་གྱི་མཁས་པ་བསམ་གྱིས་མི་ཁྱབ་པ་ཆེན་པོ་ཞིག་ཕེབས་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་པ་རེད། མཚམས་མཚམས་ང་རང་ཚོ་ཐང་ག་འདི་ཚོ་ལ་མཇལ་བའི་སྐབས་སུ་འདིའི་རྒྱབ་ལོགས་ནས་སྦྲུལ་མང་པོ་ཡོད་ཀྱི་འདི་འདྲས་ཞིག་སྦྲུལ་དྲུག་བཀྲམ་པ་ཡོད་ཀྱི་འདི་འདྲས་ཞིག་ཡོད་རེད། འོ་འདི་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུང་གི་ཡོད་རེད། འོ་ཁོང་ལ་དེ་ནས་མཚན་མོ་ཉལ་བསྡད་པའི་སྐབས་སུ་ཁོང་ལ་རྨི་ལམ་ལ་རྨི་ལམ་བྱུང་འདུག་རྨི་ལམ་ལ་རྨི་ལམ་ལ་སྤྱན་རས་གཟིགས་ཀྱིས་འོ། སྔོན་མ་སངས་རྒྱས་མར་མེ་མཛད་ཀྱིས་ཀླུ་རྣམས་ལ་འཁོར་ལོ་གི་མན་ངག་ཞིག་གནང་ཡོད་རེད་ད། འཁོར་ལོ་གི་གདམས་ངག་དཔེ་མི་སྲིད་ཕན་པ་ཆེན་པོ་འདི་འདྲས་ཞིག་གནང་ཡོད་རེད་ད། ཁྱོད་ཀླུ་འདི་ཚོ་མཉམ་དུ་དཔེ་འབྲེལ་བ་ཆེན་པོ་རེད་བ། འབྲེལ་བ་དཔེ་ཆེན་པོ་རེད་བ། དེ་ནི་ཁྱེད་རང་ཕར་ཕེབས། དེ་འཁོར་ལོ་གི་མན་ངག་དེ་ཚུར་གདན་འདྲེན་ཞུས་ཟེར་ད། དེ་འདྲས་གསུངས། ཁོང་དེ་ནི་ཡར་བཞེངས་པའི་སྐབས་སུ་ཨོ་དེ་འདྲས་ཀྱི་མན་ངག་ཅིག་ཡོད་རེད་ཟེར་ཁོང་ཡོད་ས་རེད་ཟེར། དེ་ནི་ཁོང་ཀླུ་ཡུལ་ལ་ཕེབས་འགྲོ་ག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས། དེ་ནི་ཀླུ་གི་རྒྱལ་པོ་དེ་བྱང་ཆུབ་སེམས་དཔའ་ཞིག་ཡོད་ས་རེད། ཀླུ་རྒྱལ་བྱང་ཆུབ་སེམས་དཔའ་དེ་འདྲས་གསུང་གི་འདུག་ དེ་ནས་ཁོང་ལ་དེ་ནས་སྔོན་མ་སངས་རྒྱས་མར་མེ་མཛད་ཀྱིས་ཁྱེད་རྣམས་ལ་འདི་འདྲས་ཀྱི་མན་ངག་ཅིག་ཡོད་རེད་ཟེར་གྱི་འདུག་ཡོད་རེད་པས་སྐད་ཆ་དྲིས་རེད་པ། དེ་ནས་ཨོ་ཡོད་རེད། ང་རང་ཚོ་ལ་འདི་འདྲས་ཀྱི་མན་ངག་ཅིག་ནས་ཁྱེད་རང་ཚོ་ལ་སྤྲད་ན་འགྲིག་གི་མ་རེད་ཟེར་ད། མི་ལ་སྤྲད་ན་འགྲིག་གི་མ་རེད་ཟེར། མི་ཁོ་ལ་བསྐུར་གི་མ་རེད་ཟེར། མི་ལེ་ལོ་ཆེན་པོ་རེད་ཟེར། མི་འགྲིག་གི་མ་རེད་ཟེར། གནང་རོགས་བྱེད་མི་འདུག་བ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨོ་མ་རེད་མ་རེད་མ་རེད། ང་ལ་རྨི་ལམ་ལ་དེ་འདྲ་སྤྱན་རས་གཟིགས་ཀྱིས་དེ་འདྲའི་ལུང་བསྟན་གནང་སོང་ཟེར། དེ་དེ་འདྲ་ཞུ་གསུང་གི་འདུག་དེ་འདྲ་གསུང་ཡོང་དུས་དེ་ནས་ཀླུ་རྒྱལ་བྱང་ཆུབ་སེམས་དཔའ་གིས་ཨོ་འདི་སྤྱན་རས་གཟིགས་ཀྱིས་གསུངས་ན་ཡིན་ད་ཡིན་འགྲིག་གི་རེད། དེ་ནས་ཁོང་ལ་གནང་འདུག་ག་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ། ད་ག་རེ་གནང་འདུག་ཟེར་དུས་ཨོ་འཁོར་ལོ་ལ་དབྱེ་བ་ག་རེ་ཡོད་པ། འཁོར་ལོ་ག་འདྲས་བྱས་ནས་བཟོ་དགོས་ཀྱི་ཡོད་པ། འཁོར་ལོ་བསྐོར་དུས་བསམ་བློ་ག་འདྲས་བྱས་ནས་བཏང་དགོས་ཀྱི་ཡོད་པ་དེ་ཚོ་ཡོངས་སུ་རྫོགས་པ་བསླབ། ཀླུ་རྒྱལ་བྱང་ཆུབ་སེམས་དཔའ་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་བསླབ། དེ་འདྲས་བྱས་ནས་གནང་བཞག་འདུག་བ། དེ་ནས་ཁོང་གིས་ཚུར་གདན་འདྲེན་ཞུས། ཚུར་གདན་འདྲེན་ཞུས་ནས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བྲག་ཕུག་ཅིག་ལ་བཞུགས་ཡོད་ཟེར། སྒོམ་རྒྱག་དཔེ་ཆ་གཟིགས། དཔེ་ཆ་རྩོམ། དེ་འདྲས་བྱས་ནས་བཞུགས་ཡོད་ཟེར་ར། ཁོང་བཞུགས་ས། ཁོང་བཞུགས་ས་ཀྱི་ཁང་པ་ཡི་སྒང་ལ་དེ་ནི་ཁོ་ལ་རླུང་འཁོར་ཟེར་གྱི་འདུག་རླུང་གི་འཁོར་ལོ། དེ་ནི་བཙུགས་ཡོད་ས་འདུག་ད་རླུང་གི་འཁོར་ལོ། ད་འདིའི་སྐབས་སུ་ངས་ཁྱེད་རང་ཚོ་ལ་འཁོར་ལོ་གི་དབྱེ་བ་མདོར་བསྡུས་ཤིག་ཞུ་བྱ། འཁོར་ལོ་ལ་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་ན་འཁོར་ལོ་ལ་དབྱེ་བ་སྟབས་བདེ་པོ་བསམ་བློ་བཏང་ན་འཁོར་ལོ་ལ་དབྱེ་བ་བཞི་ཡོད་ད། འཁོར་ལོ་དབྱེ་བ་ལྔ་གོང་ད་ནམ་རྒྱུན་ང་རང་ཚོ་ད་ལྟ་བསྐོར་དེ་གི་འཁོར་ལོ་འདུག་ག་མཐོང་བསྡད་པ་ང་རང་ཚོ་ལ་སྟབས་བདེ་པོ་ངོས་ནས་བསམ་བློ་བཏང་ན་རེད་བ། འདི་ལ་ག་རེ་ཡོད་རེད་ཟེར་དུས་འཁོར་ལོ་བསྐོར་བའི་འཁོར་ལོ་ཟེར། ད་འདི་ལ་བསྐོར་བའི་འཁོར་ལོ་ང་རང་ཚོ་བསྐོར་རྒྱུ་ཡོད་རེད་བ། དེ་འདྲས་ཀྱི་བསྐོར་བའི་འཁོར་ལོ་དེ་ལ་དབྱེ་བ་ལྔ་ཐམ་པ་ཡོད། དཔེ་སྟབས་བདེ་པོ་རེད། ང་རང་ཚོ་ནམ་རྒྱུན་འབྱུང་བ་བཞི་ལབ་ཀྱི་རེད་བ། ས། ཆུ། མེ། རླུང་ཟེར་འབྱུང་བ་བཞི་བཤད་བསྡད་ཀྱི་འདུག་བ། བྱས་ཙང་ས་ཡི་འཁོར་ལོ། དེ་ནས་ཆུ་འཁོར་ལོ། ཆུ་ཡི་འཁོར་ལོ། རླུང་གི་འཁོར་ལོ། མེ་ཡི་འཁོར་ལོ། དེ་ནས་ལག་པའི་འཁོར་ལོ་ཟེར་ཏེ། དབྱེ་བ་ལྔ་ཐམ་པ་ཡོད་རེད། ས། ཆུ། མེ། རླུང་། ལག་པའི་འཁོར་ལོ་ཟེར་ལྔ་ཐམ་པ་ཡོད། ད་བར་ན་ས་ཡི་འཁོར་ལོ་ཟེར་དེ་ག་འདྲ་ཞིག་རེད། ནམ་རྒྱུན་ང་རང་ཚོ་ད་ལྟ་མཆོད་རྟེན་གྱི་སྐོར་ར་དེ་ཚོ་དང་དགོན་པ་དེ་ཚོ་ཕེབས། འཕགས་པ་ཤིང་ཀུན་སྐོར་ར་དེ་ཚོ་ཕེབས་ཡོང་དུས་མཆོད་རྟེན་ཆུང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 ་བཞེངས། འདིའི་ནང་ལོགས་ལ་མ་ཎི་དུང་ཕྱུར་དེ་འདྲས་འདུག་ག་ཆེན་པོ་དེ་འདྲས་ཏང་ཏང་སྐོར་ར་རྒྱག་ཡ་དེ་འདྲས་འདུག་ག་འོ་འདི་ལ་ས་ཡི་འཁོར་ལོ་ལབ་ཀྱི་ཡོད་རེད། འགྲིག་སོང་ཨ། དེ་ནས་དེའི་རྗེས་ལ་རླུང་གི་འཁོར་ལོ་ཟེར་གྱི་ཡོད་རེད། རླུང་གི་འཁོར་ལོ། རླུང་གི་འཁོར་ལོ་ཟེར་ན་ང་རང་ཚོ་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཡི་ཁང་པ་ཡི་སྒང་ལ་འཁོར་ལོ་བཙུགས། དེ་ནས་འདི་ལ་གཤོག་པ་འདྲ་བོ་དེ་འདྲས་བཙུགས། དེ་ནས་རླུང་སླེབས་དུས་ཧུར་འཁོར་འགྲོ་ཡ་ཞིག་འདུག་ག་འོ་ད་འདི་ལ་རླུང་གི་འཁོར་ལོ་ཟེར་གྱི་ཡོད་རེད། འགྲིག་སོང་ཨ། ད་མེ་ཡི་འཁོར་ལོ་ཟེར་ཡོད་རེད། མེ་ཡི་འཁོར་ལོ། མེ་ཡི་འཁོར་ལོ་མེ་ནང་ལ་ཡོད་མ་རེད་ད་ཡ། མེ་ཡི་འཁོར་ལོ་ཟེར་ན་ང་རང་ཚོ་མཆོད་མེ་ཁང་པ་ནང་ལ་མཆོད་མེ་ཡར་ཕུལ་དུས་འདིའི་མགོ་སྒང་ལ་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་རྒྱུ་ཡི་ཞྭ་མོ་འདྲ་བོ་ཞིག་བསྐོན། མཆོད་མེ་ཡར་ཕུལ་དུས་ཧུར་སྐོར་ར་རྒྱབ་བསྡད་ཞིག་འདུག་ག་འོ་འདི་ལ་མེ་ཡི་འཁོར་ལོ་ལབ་ཀྱི་ཡོད་རེད། འདི་ལ། འདུག་ག་ས། ཆུ། མེ། རླུང་། ད་ཆུ་ཡི་འཁོར་ལོ་ལྷག་སོང་། ཆུ་ཡི་འཁོར་ལོ་ཟེར་དུས་ང་རང་ཚོ་ཡང་ལུང་པ་འདི་ཚོའི་ནང་ལོགས་ལ་མ་ཎི་འཁོར་ལོ་བཞེངས། དེ་ནས་ཆུ་ཡོང་ས་ལ་མ་ཎི་འཁོར་ལོ་བཞེངས། ཆུ་གིས་མར་ཁྱེར་ཡོང་དུས་ཧུར་སྐོར་ར་རྒྱབ་འགྲོ་ཡ་འདི་འདྲ་ཞིག་འདུག་ག་འདི་ལ་ཆུ་ཡི་འཁོར་ལོ་ཟེར་གྱི་ཡོད་རེད། དབྱེ་བ་བཞི་ཆགས་སོང་ང་། ད་འདི་ང་རང་ཚོ་ཡོངས་སུ་རྫོགས་ང་རང་ཚོ་མཐོང་ཚར་བ་ཅ་ལག་རྐྱང་རྐྱང་རེད་འདུག་ག་ད་འདི་ལྔ་པ་དེ་འདི་རེད། ལག་འཁོར་ཟེར། ལག་པའི་འཁོར་ལོ་སྐོར་ཡ་ཞིག་འདུག་ག་འོ་ད་འདི་འདྲ་ཞིག་འདི་ནི་དབྱེ་བ་ལྔ་ཐམ་པ་ཡོད་རེད་ཟེར་བ། ད་འདི་འདྲ་ཞིག་བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ག་རེ་གནང་འདུག་ཟེར་དུས་ཁོང་གིས་ད་གཟིམ་ཤག་ཟེར་ན་འདྲ། ཁོང་གི་སྒོམ་ཁང་ཟེར་ན་འདིའི་ཁང་པ་སྒང་ལ་རླུང་གི་འཁོར་ལོ་བཞག་འདུག་ག་རླུང་གི་འཁོར་ལོ་དེ་དཔེ་ཁོ་རང་རླུང་སླེབས་ཡོང་དུས་ཁོ་རང་འཁོར་ཡོང་དུས་འདི་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་བསོད་ནམས་དཔེ་བསགས། དཔེ་བསོད་ནམས་དཔེ་མང་པོ་བསགས་རེད་ཟེར་གྱི་འདུག་ག་སྔོན་མ་ཁོང་གིས་ད་སངས་རྒྱས་ཞལ་མ་མཇལ་བ་དེ་ཚོ་སངས་རྒྱས་ཞལ་མཇལ། སྔོན་མ་ཁོང་གིས་ད་དཔེ་ཆ་མ་ཤེས་མཁན་དེ་ཚོ་དཔེ་ཆ་འཛིན་ཡ་ད་ཤེས། ཡང་མིན་ན་དཔེ་ཆ་མཁྱེན། དེ་ནི་དཔེ་མི་སྲིད་ཀྱི་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཆགས། དེ་ནི་རྟོགས་པ་ཡིན་ན་དཔེ་རྒྱས། དེ་འདྲས་རེད། དེ་འདྲས་ཟེར་གྱི་འདུག་བ། བྱས་ཙང་རླུང་གི་འཁོར་ལོ་དཔལ་མགོན་འཕགས་པ་ཀླུ་སྒྲུབ་བཞེངས་རེད། བསྐོར་མཁན་དེ་ནི་རླུང་གིས་བསྐོར་རེད། ཡིན་ནའི་བསོད་ནམས་ཚོགས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་བསགས་པ། འོ་དེ་འདྲས་ཞིག་བྱུང་བ་རེད། འོ་བྱས་ཙང་ད་འཁོར་ལོ་དེ་ལ་དཔེ་མི་སྲིད་ཀྱི་བསོད་ནམས་ཚོགས་ཆེན་པོ་རྫོགས་ཀྱི་རེད། དེ་འདྲས་ཞིག་གསུངས་ཀྱི་ཡོད་རེད། ད་འདི་འདྲ་ཡིན་པ་རེད། བྱས་ཙང་འདི་ཡི་རྗེས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ནས་ཡང་གདན་འདྲེན་ཞུས། དེ་ནི་ཁོང་གིས་བཞག་དེ་ནི་ཁོང་གིས་འདིའི་རྗེས་ལ་སུ་ལ་གནང་བ་རེད་ཟེར་དུས་དཔེ་ཆ་འདི་ཚོའི་ནང་ལོགས་ལ་ད་ཁ་ཤས་ནང་ལ་ག་རེ་གསུངས་པ་རེད་ཟེར་དུས་ད་ལྟ་མཁའ་འགྲོ་མ་སེང་གེ་གདོང་པ་ཅན་ཟེར། སེང་གེ་ཡི་གདོང་པ་ཡོད་བསྡད་པའི་མཁའ་འགྲོ་མ་ཅིག་ཡོད་བསྡད་རེད། དེ་ནི་ཁོང་ལ་གནང་བ་རེད་གསུངས་པ་རེད། ཁོང་གིས་ད་སུ་ལ་གནང་བ་རེད་ཟེར་དུས། ནཱ་རོ་པ་ལ་གནང་ཡིན་ས་རེད། རེད་བ། ནཱ་རོ་པ་ཟེར་མཁན་ད་ལྟ་ང་རང་ཚོ་གི་ཡང་བླ་མ་ཞིག་བྱུང་བ་རེད། རྒྱ་གར་ལ་ནཱ་རོ་པ་ཟེར་མཁན་ཅིག་འོ་ད་ནཱ་རོ་པ་ལ་གནང་། ནཱ་རོ་པ་གིས། ད་ནཱ་རོ་པ་གིས་ཏི་ལོ་པ། མར་པ། དེ་ནི་མར་པ་ལ་གནང་། མར་པ་གིས་བོད་ལ་གདན་འདྲེན་ཞུས། དེ་ནི་མར་པ་གིས་དེ་ནི་སོ་སོ་གི་སློབ་མ་མི་ལ་རས་པ་ཟེར་མཁན་དེ་ལ་གནང་། མི་ལ་རས་པ་གིས་ཁོ་རང་གི་སློབ་མ་སུ་ལ་གནང་བ་རེད་ཟེར་ན་སྒམ་པོ་པ་ཟེར་མཁན་ཅིག་ཡོད་རེད། ནམ་རྒྱུན་ང་རང་ཚོ་སྒམ་པོ་པ་སྒམ་པོ་པ་ཟེར་གྱི། མཚན་ངོ་མ་དེ་བསོད་ནམས་རིན་ཆེན་གསུང་གི་རེད། དེ་ནི་དྭགས་པོ་བསོད་ནམས་རིན་ཆེན་ཟེར་གྱི་རེད། དེ་ནི་ཁོང་ལ་གནང་། དེ་ནི་ཁོང་གིས་སུ་ལ་གནང་བ་རེད་འདུག་ཟེར་དུས་ཁོང་གི་སློབ་མ་གི་གཙོ་བོ་ད་ཀརྨ་པ་སྐུ་ཕྲེང་དང་པོ་རྗེ་དུས་གསུམ་མཁྱེན་པ་ལ་གནང་། དུས་གསུམ་མཁྱེན་པ་གིས་དེ་ནི་སོ་སོ་གི་སློབ་མ་དེ་ཚོ་ལ་གནང་། དེའི་རྗེས་ལ་ཀརྨ་པ་སྐུ་ཕྲེང་གཉིས་པ། ད་ཀརྨ་པཀྵི་ཟེར་མཁན་བྱུང་བ་རེད། ཀརྨ་པཀྵི་ལ་གནང་། དེ་ནི་ཀརྨ་སྐུ་ཕྲེང་གཉིས་པ་ཀརྨ་པཀྵིའི་སྐབས་སུ་དེ་ནི་བོད་ལ་དཔེ་མི་སྲིད་དར་ཁྱབ་ཆེན་པོ་དེ་འདྲས་རེད་འདུག་བ། དེ་ནི་ག་ལེ་ག་ལེ་བྱས་མར་སླེབས། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ལ་ཁྱབ་པ། ད་ལྟ་ང་རང་ཚོ་མང་ཆེ་ལག་པ་ལ་མ་ཎི་འཁོར་ལོ་དེ་འདྲ་འཁྱེར་རེད་འདུག་བ། འོ་ད་ཁོང་རྣམ་པའི་བཀའ་དྲིན་བརྟེན་ནས་བྱུང་རེད། ད་ལྟ་ང་རང་ཚོ་ད་ཏི་ལོ་ནཱ་རོ་མར་པ་མི་ལ་ད་དུས་གསུམ་མཁྱེན་པ་ལ་སོགས་པ་དེ་ང་རང་ཚོ་མར་ལྷ་ཁང་ནང་ལ་ཕེབས་ན་དཀར་རྒྱན་བཞེངས་བཞག་འདུག་མར་གྱི་མར། དེ་འོག་ལ་ཁྱེད་རང་ཚོ་མཇལ་ཁ་ཕེབས་པ་ཡིན་སོང་ན་དཔེ་ཡག་པོ་དེ་འདྲས་མཇལ་ཡ་འདུག་ད་དེ་ལ་གསོལ་བ་སྨོན་ལམ་ད་འདི་འདྲས་གནང་ན་བསོད་ནམས་དཔེ་ཡག་པོ་བསགས་ཡོད་ཟེར། དེ་མར་འོག་ལ་ད་ལྷ་ཁང་ནང་འདུག་ག་ལགས་སོ། ལྷ་ཁང་ནང་ལ་ཕེབས་ན་མཇལ་ཁ་བྱུང་གི་འདུག་འོ་ད་འདི་ཡི་འདི་ནི་ད་ང་རང་ཚོ་ག་འདྲས་བྱས་ནས་བྱུང་རེད་ཟེར་ལོ་རྒྱུས་འདྲ་བོ་ཅིག་རེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་ད་ལྟ་ཡང་ག་རེ་གསུངས་འདུག་ཟེར་དུས། ད་ཆོས་སྐུ་སྣང་བ་མཐའ་ཡས། ལོངས་སྐུ་ཐུགས་རྗེ་ཆེན་པོ། སྤྲུལ་སྐུ་པདྨ་འབྱུང་གནས། སྤྲུལ་སྐུ་པདྨ་འབྱུང་གནས་དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ལ་གནང་། དེ་ནི་ཁྱབ་རེད། དེ་འདྲ་ཟེར་མཁན་ཅིག་ཡང་ཡོད་རེད། གང་ལྟར་དེ་འདྲའི་འདྲ་བོ་ཅིག་སླེབས་སླེབས་བསྡད་ཡོད་རེད། འདི་ང་རང་ཚོ་གི་ད་བྱུང་སྟངས་འདྲ་བོ་ཅིག་ཡིན་པ་བྱས། ད་འདི་འཁོར་ལོ་འདི་ཚོ་གི་འདི་འདྲ་ཡིན་པ་ཡིན་སོང་ན། ད་འདི་ང་རང་ཚོ་ད་ལྟ་ལག་འཁོར་ཟིན་ལག་འཁོར་མ་ཎི་ལག་འཁོར་འདུག་ག་དེ་ག་རེ་མཚོན་གྱི་ཡོད་རེད་ཟེར། ད་འདི་མགོ་ལ་རྡོག་རྡོག་ཅིག་ཡོད་འདུག་འདི་ག་རེ་རེད་ཟེར། ད་སྐུ་རྡོག་རྡོག་ཅིག་འདུག་ག་འདི་ག་རེ་རེད། དེ་ག་ནང་བཞིན་གྱི་འདི་ལ་གཅིག་འདུག་ག་ལྕགས་ཅིག་འདུག་ག་འདི་ག་རེ་མཚོན་གྱི་ཡོད་རེད། འདི་ལ་འདུག་ག་རས་ཅིག་འདུག་ག་འདི་ལ། འདི་ག་རེ་མཚོན་གྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་མགོ་རེད་དམ་མགོ་མ་རེད། དེ་ནི་འདི་རྡོག་རྡོག་ཅིག་འདུག་ག་ཡང་། ཟེར་གྱི་འདུག་ག་ཁྱེད་རང་ཚོ། ཡ། འདུག་ག་ད་འདི་ག་རེ་མཚོན་གྱི་ཡོད་རེད། འོ་ཡ། དེ་ནི་འདི་ག་རེ་མཚོན་གྱི་ཡོད་རེད། ད་རེ་རེ་བཞིན་དུ་ང་རང་ཚོ་བསམ་བློ་ཞིག་གཏོང་གི་ཡིན་ད། ཡ། ད་དང་པོ་ག་རེ་གསུངས་པ་རེད་ཟེར་དུས། ཤིང་འདི་རེད། ཤིང་འདི་མར་འོག་ལ་ཤིང་ཞིག་འདུག་ག་ཤིང་འདི། ད་འདི་ཤིང་འདི་ག་རེ་བྱས་རེད་ཟེར་དུས། དཔེ་ཆ་འདི་ཚོ་ནང་ལོགས་ལ་རྩ་བ་བྱང་ཆུབ་ཤིང་ལས་བྱས་ལ་འདི། དང་པོ་འཁོར་ལོ་འདི་བཟོས་ཡོང་དུས་བྱང་ཆུབ་ལྗོན་ཤིང་ཟེར་ཞིག་འདུག་ང་རང་ཚོ་བྱང་ཆུབ་ལྗོན་ཤིང་། ང་རང་ཚོ་རྡོ་རྗེ་གདན་ལ་གནས་སྐོར་ཕེབས་ཡོང་དུས། ཨོ་སངས་རྒྱས་འདི་འོག་ལ་སངས་རྒྱས་རེད་ཟེར་ཤིང་སྡོང་ཅིག་མཇལ་ཡ་ཞིག་འདུག་བ། འདི་ཡི་མིང་ལ་བྱང་ཆུབ་ལྗོན་ཤིང་ཟེར་རེད། རེད་པ། དེ་བྱང་ཆུབ་ལྗོན་ཤིང་འདི་འདི་འདྲས་ཀྱི་ཤིང་སྡོང་ནས་ཁྱེར་ནས་བཟོས་རེད་ཟེར་ལབ་པ་རེད། བྱས་ཙང་རྩ་བ་བྱང་ཆུབ་ཤིང་ལས་བྱས་ཟེར་ལབ་རེད། བྱང་ཆུབ་ཤིང་མཚོན་གྱི་ཡོད་རེད་ཟེར་ལབ་རེད། རྩ་བ་བྱང་ཆུབ་ཤིང་བྱེད་དགོས་རྒྱུ་མཚན་ག་རེ་ཡོད་ཟེར་ན། རྩ་བ་བྱང་ཆུབ་ཀྱི་ཤིང་ལས་བྱས་པ་དེ་ང་རང་ཚོ་གིས་ཁྱེར་བསྡད་པ་ཡིན་སོང་ན། ང་རང་ཚོ་གི་སེམས་ལ་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ད་ལབ་རེད། བྱང་ཆུབ་སེམས་ནི་རྟག་ཏུ་སྐྱེ་ལབ་དཔེ་ཆ་ནང་ལོགས་ལ། བྱས་ཙང་འདི་འདྲས་ཀྱི་ད་བྱང་ཆུབ་ཤིང་ལས་བྱས་པ་དེ་ང་རང་ཚོ་ཁྱེར་ཡོང་དུས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ལབ་རེད། འགྲིག་ས་རེད་པ། དེ་ནས་དེའི་རྗེས་ལ་ད་ག་རེ་འདུག་ཟེར་ན། ད་འདི་འཁོར་ལོ་འདི་དཀྱིལ་མ་ལ་འདི་བཞག་ཡ་ཞིག་འདུག་བ། འདི་ཡ་གང་འདི་དཀྱིལ་མ་ལ་ད་འདི་དཔེར་ན་ཆ་བཞག་ན་འདི་མཚོན་པ་ཡིན་སོང་ན་ལྕགས་རེད་པ། ད་ཁོ་ལྕགས། སྲོག་ཤིང་རེད། སྲོག་ཤིང་འདི་ཡིན་རྒྱུ་ནམ་རྒྱུན་ང་རང་ཚོ་སྐུ་འདི་ཚོ་བཞེངས་པའི་སྐབས་སུ་སྲོག་ཤིང་ཟེར་ནས་ཤིང་བཙུགས་ཀྱི་འདུག་བ། ཡིན་ན་ད་ལྟ་འདི་ཡི་སྐབས་སུ་ཤིང་མ་རེད། ག་རེ། ལྕགས་རེད། ལྕགས་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ལྕགས་དེ་དཔེ་བརྟན་པོ་ཡོད་རེད་ཟེར་ལ། མཁྲེགས་པོ། རེད་བ། ཨོ། ད་འདི་འདྲས་ཡོད་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ང་ལ་ག་རེ་ཕན་ཐོགས་ཡོད་རེད། ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འདི་ཡོད་པ་འདི་ལྕགས་ད་སྲོག་ཤིང་འདི་ལྕགས་ཀྱིས་བྱས་ཏེ་སྲོག་ཤིང་འདི་ང་རང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་འཁོར་གྱི་མི་འདུག་ད། ཨོ་ཡ། དེ་འདྲས་བསྐོར་ཡོང་དུས་ད་ག་རེ་ཡོད་རེད་ཟེར་དུས། ལྕགས་བརྟན་པོ་འདི་ག་ང་རང་ཚོ་གི་ཚེ་བརྟན་པོ་བཟོ་གི་རེད་ཟེར། ཚེ་དཔེ་མེད་ཚེ་རིང་པོ། དབང་ཐང་བརྟན་པོ་དེ་འདྲས་བཟོ་གི་རེད་ལབ་རེད། འགྲིག་སོང་ང་། དེ་འདྲས་བཞིན་ས་རེད་བ། འོ་ཡ། འདི་གཉིས་པ་འདི་བྱས། དེ་ནས་འདིའི་ནང་ལོགས་ལ་ད་མ་ཎི་མང་པོ་ཡོད་རེད་བ། འདིའི་ནང་ལོགས་ལ་ད་འདི་འཁོར་ལོ་འདིའི་ནང་ལོགས་ལ་མ་ཎི་མང་པོ་ཡོད་རེད་བ། ད་མ་ཎི་མང་པོ་ཡོད་བ་འདི་ཨོཾ་འདི་སྒང་ལ་ཡོད་དགོས་རེད་ལབ། དཔེར་ན་ཆ་བཞག་ན་ཨོཾ་སྒང་ལ་མ་ཎི་པདྨེ་ཧཱུྃ་ཟེར་ན་ཡར་ནས་མར་འདི་འདྲས་འགྲོ་དགོས་རེད་ལབ། དེ་ནས་འདི་གི་ཕྱི་ལོགས་ལ། འཁོར་ལོ་གི་ཕྱི་ལོགས་ལ་དར་རྣམ་པ་མི་འདྲ་བ་ལྔ་ཡིས་བཀབ་དགོས་རེད་ལ། དར་སྣ་ལྔ་ཡིས། དར་སྣ་ལྔ་བཀབ་པ་ལ་བརྟེན་ནས་ང་ལ་ག་རེ་ཕན་ཐོགས་ཡོད་རེད། ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། བསོད་ནམས་རྒྱས་ཀྱི་རེད། ལོངས་སྤྱོད་འཕེལ་གྱི་རེད་གསུངས། དཔལ་འབྱོར་རྒྱས་ཀྱི་རེད་གསུངས་པ་རེད། རེད་སོང་ང་། བྱས་ཙང་དེ་འདྲ་ཡིན་དུས་འདིའི་ནང་ལོགས་ལ་དར་སྣ་རྣམ་པ་མི་འདྲ་བ་ལྔ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། ད་དེ་ཡི་རྗེས་ལ་རྩེ་ལ་འདི་རྡོག་རྡོག་ཞིག་འདུག་བ། རྩེ་ལ་འདི་རྡོག་རྡོག་འདུག་བ། དེ་འདྲ་ཞིག་འདུག་བ། ང་རང་ཚོ་མ་ཎི་འཁོར་ལོ་ཡི་རྩེ་ལ། ད་འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས། ཆོས་སྐུ་རྡོ་རྗེ་འཆང་ཞིག་མཚོན་གྱི་རེད་གསུངས་པ་རེད། ད་ཆོས་སྐུ་མཚོན་གྱི་རེད་ཟེར། ང་རང་ཚོ་སངས་རྒྱས་ནམ་རྒྱུན་ང་རང་ཚོ་ཆོས་སྐུ་སྣང་བ་མཐའ་ཡས། ལོངས་སྐུ་ཐུགས་རྗེ་ཆེན་པོ། སྤྲུལ་སྐུ་པདྨ་འབྱུང་གནས། འདི་འདྲ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་འདི་འདྲ་ཞིག་གསུང་གི་འདུག་བ། འོ་ད་དེ་རེད། དཔེར་ན་ང་རང་ཚོ་འཕགས་པ་ཤིང་ཀུན་ལ་སྐོར་ར་ཕེབས་པའི་སྐབས་སུ་སྤྱན་རས་དབུས་སུ་འོད་དཔག་མེད། དེ་ནི་དེ་ད་ག་རེ་ཟེར་བ། ད་དེ་ཆོས་སྐུ་ན་ལོངས་སྐུ་ཐུགས་རྗེ་ཆེན་པོ། སྤྱན་རས་གཟིགས་བྱས། དེ་ནི་གུ་རུ་རིན་པོ་ཆེ་འདི་འདྲ་འདུག་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བ། བྱས་ཙང་འདི་ཡིས་ག་རེ་མཚོན་གྱི་རེད་ཟེར་ན། དབུ་ལ་རྡོག་རྡོག་ཡོད་པ་འདི་ཡིས་འོ་ད་ཆོས་སྐུ་མཚོན་གྱི་རེད་ཟེར། ཆོས་སྐུ་མཚོན་ཡ་འདི་ཡིས་ད་འདི་གཙོ་བོ་ང་རང་ཚོ་ག་རེ་དགོས་རེད་ཟེར་ན། མདའ་རེད། ད་ལ་མདའ། བརྡ། ང་རང་ཚོ་བརྡ་སྤྲོད་དགོས་རེད་ཟེར་བ་རེད་བ། ད་ང་རང་ཚོ་སའིན་བཟོ་འདྲ་ཅིག་བརྡ་རེད་ཟེར། དཔེར་ན་ཆ་བཞག་ན། འདི་འདྲས་ཅིག་ང་རང་ཚོ་ནམ་རྒྱུན་འདི་འདྲས་ཅིག་བྱས་ཡོང་དུས་གཅིག་བྱས་ན་ཐུགས་རྗེ་ཆེ་ཟེར་ཅིག་གོ་གི་མེད་འགྲོ། གོ་གི་འདུག་བ། མ་གོ་ཡ་མི་འདུག་བ། ཟེར་ཡིན་བཟོ་འདྲ་ཅིག་འདུག་བ། བརྡ་ཞིག་རེད་འདུག་ག་ཁོ་བརྡ། ཡ། དེ་རིང་ཁ་སང་གི་ཕོ་གསར་མོ་གསར་འདྲ་བོ་བྱས་པ་ཡིན་ཟེར་ན་འདི་འདྲའི་འདྲ་བོ་བརྩིས་ན་གོ་གི་རེད། འོ་དེ་གཉིས་སུ་འདུག་འདི་ལ་གོ་ཡིན། འོ། གོ་གི་རེད། ཁོ་བརྡ་ཅིག་རེད། འདིའི་ནམ་རྒྱུན་ང་རང་ཚོ་ག་རེ་རེད་ཟེར་དུས་ཁོ་བརྡ་རེད་ལབ། བརྡ་སྤྲོད་མཁན་ཅིག་འདི་ག་རེ་བརྡ་སྤྲོད་དགོས་རེད་ཟེར་ན་འདིའི་མགོ་སྒང་འདི་ལ་འདི་ག་རེ། འོ་ཁྱེད་རང་དངོས་གནས་སྐྱིད་པོ་བདེ་པོ་འདྲ་བོ་ཞིག་དགོས་ཀྱི་ཡོད་ཟེར་ན་སེམས་ནང་ལོགས་ལ་བསམ་བློ་གཏོང་སྟངས་འདྲ་མ་འདྲ་མང་པོ་སླེབས་ཀྱི་ཡོད་རེད་ཟེར། ང་རང་ཚོ་སེམས་ལ་འདི་འདི་གཙང་མ་བཟོ་དགོས་ཀྱི་རེད་ཟེར། འདི་གཙང་མ་ཡོངས་སུ་རྫོགས་པ་གཙང་མ་བཟོས་ཚར་ན་འདིའི་སྐབས་སུ་ཁོ་ལ་མིང་ག་རེ་བཏགས་ཟེར་ན་ཆོས་སྐུ་ཟེར་མིང་བཏགས་ཀྱི་རེད་ལ། བྱས་ཙང་འདི་ཡི་ཆོས་སྐུ་མཚོན་གྱི་རེད་ཟེར། འདི་ས་རེད་པ། འདི་འཁོར་ལོ་རྡོག་རྡོག་ཞིག་འདུག་ག་རྡོག་རྡོག་ང་རང་ཚོ་ནམ་རྒྱུན་འདི་འདྲའི་འཁོར་ཡོད་པ་འདི་འདི་འཁོར་ཡས་ཞིག་འདུག་ག་འདི། འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས་ལོངས་སྐུ་ཐུགས་རྗེ་ཆེན་པོ་མཚོན་གྱི་རེད་ཟེར། འདི་དཀྱིལ་མ་འདི་ད་ཡ་རེད་ཡ་རེད་པ། འདི་ནང་ལ་མ་ཎི་མང་པོ་ཡོད་ཡོང་དུས་དེ་ཁོ་ལོངས་སྐུ་ཐུགས་རྗེ་ཆེན་པོ་སོགས་ལོངས་སྐུ་མཚོན་གྱི་རེད། ད་སྤྱན་རས་གཟིགས་མཚོན་གྱི་རེད་ཟེར། ད་འོ་ན་ལོངས་སྐུ་ཟེར་ན་ག་འདྲ་བོ་ཞིག་ལ་གོ་གི་ཡོད་རེད་ཟེར་དུས་ལོངས་སྐུ་ཟེར་དེ། ང་རང་ཚོ་གི་སེམས་ལ་ད་ཡོན་ཏན་ཡག་པོ་འདྲ་བོ་ཞིག་སླེབས་པ་ཡིན་སོང་ན་འདི་ལ་ང་རང་ཚོ་ལམ་སྟོན་བྱེད་ཐུབ་མཁན་མི་ཅིག་ལ་ལོངས་སྐུ་ཟེར་ལབ་དགོས་རེད། དཔེར་ན་ང་རང་ཚོ་གི་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་ཆ་བསླབ་ཐུབ་ཀྱི་མ་རེད་པ། ང་རང་ཚོ་གིས་བསླབ་ཐུབ་ཀྱི་མ་རེད་པ། ཁོང་ལ་ད་རྒྱལ་བ་རིན་པོ་ཆེ་ལ་དཔེ་ཆ་འདྲ་བོ་ཞིག་ཁྲིད་དབང་ལུང་མན་ངག་ཁྲིད་པ་ཡིན་སོང་ན་ཁོང་ལས་མཁས་པ་ཞིག་ཡིན་དགོས་ཀྱི་འདུག་ག་འདི་འདྲའི་འདྲ་བོ་ཅིག་མཚོན་ནས་དེ་ང་རང་ཚོ་མ་འོངས་པ་ལ་འདི་འདྲའི་འདྲ་བོ་རྟོགས་པ་ཡག་པོ་ཅིག་ཆགས་ཡོན་ཏན་ཡག་པོ་ཅིག་ཆགས་ཡོད་ཀྱི་ད་འདི་ཡིས་མཚོན་གྱི་ཡོད་རེད་ཟེར་བ། ད་དཀྱིལ་མ་འདི་ཟེར་བ་ལོངས་སྐུ་ཐུགས་རྗེ་ཆེན་པོ་ད་འདི་ཡིས་མཚོན་གྱི་རེད་ཟེར་ལ་རེད། རེད་པ། དེ་ནི་ད་འཁོར་ལོ་ཁ་ཤས་ལ་འདི་འདྲས་ཡོད་ས་རེད། འདི་ལ་ཤམ་བུ་ཟེར་གྱི་ཡོད་རེད། འདི་ལ་ཡང་འོག་ལ་རས་ཅིག་ཡོད་ཀྱི་ཡོད་ས་རེད། ད་སྔོན་མ་སྔོན་མ་ཡོད་ས་རེད། དེ་རིང་བྱེད་ར་མི་འདུག་འོ་ཡ། དེ་ནི་ཡང་ཁ་ཤས་ཀྱིས་ཟེར་ན་འདི་ལ་གོ་ནའི་འགྲིག་རེད་ཟེར། ད་ལྟ་འདི་ལ་དཀྱིལ་མ་ལ་འདི་ཞིག་འདུག་ག་དཀྱིལ་མ་ལ་མཚམས་ཤིག་འདུག་མ་རེད། འདི་མཚམས་ཅིག་འདི་ལ་གོ་ནའི་འགྲིག་པའི་བཟོ་འདྲ་ཅིག་ས་རེད། ད་འདི་ཡི་ག་རེ་བྱུང་སྤྲུལ་སྐུ་མཚོན་གྱི་རེད་ཟེར། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཡ་ད་སྔོན་མ་ཡིན་ན་ཤམ་བུ་ཡོད་ས་རེད་གོ། འོ་ཡ། ད་ལྟ་གནས་སྐབས་ཅིག་ལ་ང་རང་ཚོ་འདི་ལ་གོ་བཞག་ན་འགྲིག་ཡོད་ས་རེད། ད་འདི་ཡི་སྤྲུལ་སྐུ་མཚོན་གྱི་རེད་ཟེར་ལ་རེད། ད་རྡོག་རྡོག་ཞིག་འདུག་ག་འདི། འདི་རྡོག་རྡོག་ཞིག་འདུག་ག་ད་འདི་མེད་ན་ང་རང་ཚོ་འཁོར་གྱི་མ་རེད་པ། ཡང་འདི་ཡིས་ག་རེ་མཚོན་གྱི་རེད་ཟེར་དུས་འོ་ད་འཕྲིན་ལས་མཚོན་གྱི་རེད་ཟེར། འདི་རྡོག་རྡོག་འདི་ད་ག་རེ་དགོས་འདུག་ཟེར་དུས་སེམས་ཅན་ལ་འཕྲིན་ལས་སེམས་ཅན་ལ་རོགས་པ་བྱས་རེད་གོ། འཕྲིན་ལས་ཟེར་ན་ལས་ཀ་ཟེར་བ་རེད། ལས་ཀ་ག་རེ་བྱེད་པ་ཟེར་ན་སེམས་ཅན་ལ་རོགས་པ་བྱས་དེ་ཡིན་ས་རེད། འོ་ད་རྡོག་རྡོག་ཅིག་གིས་འདི་མཚོན་དགོས་རེད་གསུངས་རེད། ཡ། ད་འདི་འདྲ་ཡིན་ས་རེད། རེད་པ། ཤམ་བུ་བྱས་སྐོར་རྡོ་འདི་གིས་གདུལ་བྱའི་འཕྲིན་ལས་འདི་མཚོན་པ་བྱས། དེ་ནས་དབུ་ལ་གདུགས་ཅིག་བསྐོར་འདུག་ག་ད་དེ་ཞྭ་མོ་ཟེར་བ་ད་ཉི་གདུགས་ཟེར་བ། ཆར་གདུགས་ཟེར་བ་གཅིག་བསྐོར་འདུག་ག་འདི་ལ་གདུགས་ཟེར་ལ་རེད། དབུ་ལ་གདུགས་གཅིག་བསྐོར་བ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ས་ལམ་ཡོངས་སུ་རྫོགས་པ་མཐར་ཕྱིན་པའི་རྟགས་མཚོན་གྱི་རེད་ཟེར། ད་འདི་འདྲའི་གི་མཆོད་པ་འདྲ་བོ་ཞིག་ཕུལ་ཐུབ་པ་ཡིན་སོང་ན་ད་ག་རེ་ཡོད་རེད་ཟེར་དུས་ང་རང་ཚོ་གི་ས་དང་ལམ་གྱི་ཡོན་ཏན་ཚོ་རིམ་པས་བཞིན་དུ་ཡར་རྒྱས་འགྲོ་གི་རེད་ཟེར། འོ་ད་འདི་འདྲ་ཞིག་མཚོན་གྱི་ཡོད་རེད་ཟེར་ན་རེད། རེད་པ། བྱས་ཙང་ད་འདི་ང་རང་ཚོ་གི་འདི་ལ་བརྟེན་ནས་ག་རེ་གོ་ཐུབ་ཀྱི་འདུག་ཟེར་དུས། ཨོ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཟེར་ཞིག་ཨོ་སྔོན་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདི་འདྲའི་གནང་འདུག་ཁོ་རང་ཚོ་ཡང་འདི་འདྲ་འདི་ལ་ཕན་ཡོན་ཆེན་པོ་ཡོད་རེད། ཨོ་འདི་འདྲས་ཞིག་གོ་ཐུབ་པ་འདི་འདྲས་ཞིག་གནང་དགོས་ས་རེད། རེད་པ། ད་འདི་བྱས་འདི་འཁོར་ལོ་གི་མཚོན་དོན་བཟོ་འདྲ་བོ་ཞིག་ད་མདོར་བསྡུས་འདྲ་བོ་ཞིག་འདི་འདྲས་ཞིག་ཡིན། ད་འདི་ཡི་རྗེས་ལ་འཁོར་ལོ་གི་ངས་ཁྱེད་རང་ཚོ་ལ་འཁོར་ལོ་གི་ཕན་ཡོན་ཞུ་ཨ། ཕན་ཡོན་འདི་བསྐོར་ན་ཕན་ཡོན་ག་རེ་ཡོད་རེད་ཟེར། ད་ལས་ཀ་མེད་རྒྱུ་མ་རེད་པ། ང་རང་ཚོ་ལས་ཀ་མེད་རྒྱུ་མ་རེད་པ། འདི་ཉི་མ་གང་ཟེར་ལག་པ་ན་རོ་རེད་འདུག་པ། བྱས་མ་གཏོགས་ཕན་ཡོན་མེད་ན་ལག་པ་ན་གི་རེད་པ། བསྐོར་ཡང་འཁོར་གི་མི་འདུག་ཕ་གི་ཨ་ཕ་དེ་འདི་འདྲའི་བསྐོར་ཡོང་དུས་ཕྱག་སྙུང་གི་ཡོད་ས་རེད་གོ། ལག་པ་ཏིས་ན་གི་ཡོད་ས་རེད། རེད་དེ་ཡིན་ནའི་འདི་ལས་ཀ་མེད་པའི་ལས་ཀ་རེད་པས་ཟེར་ན་མ་རེད། ད་འདི་ལ་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་རེད་གསུངས་རེད། འདི་ཕན་ཡོན་ཆེན་པོ་ཡོད་པ་འདི་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་རྒྱུད་འདི་ཚོའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ཡོང་དུས། འདིའི་ནང་ལོགས་ལ་མ་ཎི་ཡི་གེ་གཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་ཡི་གེ་གཅིག་ཡོད་པ་ཡིན་སོང་ན། འདི་ང་རང་ཚོ་ཐེངས་གཅིག་འདི་འདྲ་བསྐོར་ཡོང་དུས་མ་ཎི་གཅིག་བསགས་པ་དང་གཅིག་པ་གཅིག་རྐྱང་རེད། གཅིག་ཡོད་ན་མ་ཎི་གཅིག་ཡི་གེ་གཅིག་ཡོད་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་འདི་གཉིས་འདྲ་བོ་ཞིག་ཡོད་སོང་ན་ཐེངས་གཅིག་བསྐོར་ཡོང་དུས་མ་ཎི་ཐེངས་གཉིས་བགྲངས་པ་དང་གཅིག་པ་གཅིག་རྐྱང་རེད། ད་འདི་ཆེན་པོ་འདུག་འདི་ན་མང་པོ་ཡོད་རེད་པ། ད་མ་ཎི་གཅིག་བྱས་ན་སྟོང་ཁྲི་འབུམ་ས་ཡ་འདི་འདྲ་ཡོད་ས་རེད། ད་འདི་ཐེངས་གཅིག་འདི་འདྲ་ཅིག་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་འདི་འདྲ་བསྐོར་ཡོང་དུས་ག་རེ་ཡོད་རེད་ཟེར་དུས་མ་ཎི་ས་ཡ་ས་ཡ་བགྲངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། ཕན་ཐོགས་ཕན་ཡོན་གཅིག་པ་གཅིག་རྐྱང་ཡོད་གོ་འདི་འདྲ་གསུངས་རེད། དཔེ་མི་སྲིད་ཕན་ཡོན་ཆེན་པོ་རེད་འདུག་ག་དེ་ནས་ཡང་ག་རེ་གསུངས་པ་རེད་ཟེར་དཔེ་ཆ་ཁ་ཤས་ནང་ལོགས་ལ་ག་རེ་གསུངས། ཁྱོད་རང་གིས་མ་ཎི་ཐེངས་གཅིག་བསྐོར་ཡོང་དུས་འདི་ཐེངས་གཅིག་ཕར་ཚུར་བསྐོར་ཡོང་དུས། བཀའ་འགྱུར་ཐེངས་གཅིག་ཀློག་པ་དང་གཅིག་པ་གཅིག་རྐྱང་རེད་ད། བཀའ་འགྱུར། རྒྱལ་བའི་སངས་རྒྱས་ཀྱི་བཀའ་འགྱུར་རིན་པོ་ཆེ་འདུག་ག་འོ་ཡ་ད་བཀའ་འགྱུར་ཐེངས་གཅིག་བསྐོར་བ་དང་གཅིག་པ་གཅིག་ཀློག་པ་དང་གཅིག་པ་གཅིག་རྐྱང་རེད་དེ་འདྲ་གསུངས་པ་རེད། ད་ལྗིད་ཁོག་ཆེན་པོ་དུ་མ་བཞག་བཞག་ཉར་ཟེར་བ། ལགས་ལགས་སོ། ད་འདི་འདྲ་ཡིན་ས་རེད། ད་དཔེ་ཆ་འདི་ཚོ་ནང་འདི་འདྲ་གསུངས་རེད་གོ། ཡ། དེ་ནས་ཐེངས་གཉིས་སུ་རུ་སྟེང་འདི་འདྲའི་སྐོར་བ་ཡིན་སོང་ན་བསྟན་འགྱུར་འདུག་བ། སང་ཉིན་ང་རང་ཚོ་ད་ལྟ་མཚམས་མཚམས་མི་ཁ་ཤས་ང་རང་ཚོ་ཁ་ཤས་ཀྱི་ཁང་པ་ནང་ལ་བཀའ་འགྱུར་ཡོད་རེད་ལ་བསྟན་འགྱུར་ཡོད་རེད། དེ་ནས་ད་མེད་ན་ཡང་དེ་ང་རང་ཚོ་དགོན་པ་འདི་ཚོ་མཆོད་མཇལ་ཞུ་ག་ཕེབས་ཡོང་དུས་ད་འདི་ནང་ལ་བཀའ་འགྱུར་བསྟན་འགྱུར་ཚོ་འདི་ཀློག་པ་དང་གཅིག་པ་གཅིག་རྐྱང་རེད་གོ། དེ་འདྲ་སོང་ར་མ་ནི་ཕན་ཡོན་དཔེ་མི་སྲིད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་འདྲ་སོང་རེད། རེད་དེ་ཡིན་པ་ཡིན་སོང་ན་ད་ང་ཚོ་མི་ཟེར་གྱི་ནི་དཔེ་ཁྱད་མཚར་པོ་ཡོད་རེད། བསམ་བློ་གཏོང་སྟངས་དཔེ་ཁྱད་མཚར་པོ། མི་དགོས་ཡའི་སྐད་ཆ་དེ་ཚོ་ནི་ཡོངས་སུ་རྫོགས་པ་ཡིད་ཆེས་བྱེད་འགྲོ་གི་རེད། མི་དགོས་ཡའི་སྐད་ཆ་དེ་ཚོ་ཡིད་ཆེས་བྱེད་འགྲོ། ཁྱོད་ལ་དེ་འདྲ་དེ་འདྲ་ལབ་ཀྱི་འདུག་ད་ཟེར། དེ་འདྲ་ལབ་ཀྱི་འདུག་གས་ཟེར་ཡིན་སོང་ན་ལམ་སང་ཡིད་ཆེས་བྱེད་འགྲོ་གི་འདུག་བ། སྐད་ཆ་ཡག་པོ་དེ་ཚོ་ཡིད་ཆེས་བྱེད་རོགས་བྱེད་ཀྱི་མ་རེད། ཨོ་ཕན་ཡོན་དཔེ་ཆེན་པོ་ཡོད་རེད་ད། མ་ཎི་བསགས་འཁོར་ལོ་བསྐོར་ཨ་ཟེར་ནས་ཡང་ཡིད་ཆེས་བྱེད་རོགས། ཡིན་ན་དེ་འདྲ་ད་ཟེར། ཨོ་དེ་འདྲ་བྱེད་འགྲོ་གི་འདུག་བ། དེ་འདྲ་བྱེད་ཉན་གྱི་མ་རེད་གསུངས། ཡིད་ཆེས་བྱེད་རོགས། ཡིད་ཆེས་བྱས་ན་དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་ཡོད་རེད། ག་རེ་བྱས་ནས་རེད་ཟེར་ཡོང་དུས། ཡ། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། ད་སངས་རྒྱས་ཀྱིས་འདི་འདྲས་གསུངས་བཞག་པ་རེད། ད་འདི་ཡི་དོན་དག་ག་རེ་བྱེད་དགོས་རེད་ཟེར་དུས། དཔེར་ན་ང་རང་ཚོ་ད་ལྟ་ཚོགས་པ་ཚོགས་བསྡད་པའི་སྐབས་སུ་ཇ་ཁྱེར་བསྡད་ཀྱི་འདུག་བ། ཇ་བསྡད་ཀྱི་འདུག་བ། ང་རང་ཚོ་ཇ་ཅིག་འཐུང་ཡོང་དུས་སྐོམ་པ་སྐོམ་པ་སེལ་འགྲོ་གི་འདུག་བ། ཁ་སྐོམ་གྱི་འདུག་བ། སྐོམ་པ་སེལ་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་ང་རང་ཚོ་ཁ་ལག་འདྲ་ཟ། བག་ལེབ་འདྲ་ཟ། འདི་འདྲ་ཞིག་གྲོད་ཁོག་འགྲངས་འགྲོ་གི་འདུག་བ། ཟ་དུས་གྲོད་ཁོག་འགྲངས་འདྲ། ཆུ་འཐུང་དུས་ཁ་སྐོམ་པ་སེལ་འགྲོ་ཡ་བཟོ་འདྲ་བོ་ཅིག་དེ་ནི་ང་རང་ཚོ་ཡང་སྐོར་ར་འདྲ་བོ་ཞིག་ཕེབས་ན་རྒྱལ་བ་ཡང་འདུག་སོ་སོ་གི་གཟུགས་པོ་ཡིན་ན་ཡང་བདེ་རུ་འགྲོ་གི་འདུག་བ། དེ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཅིག་སྐྱེ་གི་འདུག་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ག་རེ་ཡོད་རེད་ཟེར་དུས། ང་རང་ཚོ་ཡག་པོ་ཆགས་དང་སྡུག་པ་ཆགས་དེ་བསམ་བློ་དེ་ལ་རག་ལས་ཀྱི་རེད་གསུངས་རེད། བསམ་བློ་ཡག་པོ་བཏང་ན་ཁྱོད་རང་ཡག་པོ་ཆགས་ཀྱི་རེད་ད། བསམ་བློ་ཡག་པོ་མ་བཏང་ན་ཁྱོད་རང་སྡུག་ཅག་ཆགས་ཀྱི་རེད་ད། བྱས་ཙང་འདུན་པའི་རྩེ་ལ་རབ་ཏུ་གནས་ཟེར་དེ་བསམ་བློ་བཏང་སྟངས་དེ་ལ་ཁྱད་པར་འགྲོ་གི་རེད་ད་གསུངས། བྱས་ཙང་ག་རེ་ཁྱོད་ཀྱི་བསམ་བློ་དེ་ལ་ཡག་པོ་ཡོད་རེད། ཕན་གྱི་རེད། འདི་འདྲའི་བསམ་བློ་ནང་སྐོར་ར་ཅིག་བརྒྱབ་པ་ཡིན་སོང་ན་མི་སྲིད་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཡོད་རེད། འདི་འདྲའི་གསུངས་རེད་གོ། སངས་རྒྱས་ཀྱིས་གསུངས་རེད། རེད་བ། ད་འདི་མིན་པ་རེད། བྱས་ཙང་འདི་ཚོ་ལ་ང་རང་ཚོ་དེ་ཡིད་ཆེས་བྱེད་དགོས་དེ་གལ་ཆེན་པོ་ཡོད་རེད། སྤྱིར་བཏང་གི་ཡིད་ཆེས་ཟེར་དང་སེམས་ཀྱི་བསམ་བློ་བཏང་སྟངས་ཟེར་དེ་མི་སྲིད་ནུས་པ་ཆེན་པོ་ཡིན་ས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་ནམ་རྒྱུན་གྱི་སྐད་ཆ་ནམ་རྒྱུན་གྱི་སྐད་ཆ་འདྲ་བོ་བཤད་པ་ཡིན་སོང་ན། གཅིག་བཤད་ན་ང་རང་ཚོ་དཔེ་ལྟ་ཡིན་སོང་ན། དཔེར་ན་ཚིག་པ་ང་ཚོ་ཁོང་ཁྲོ་ཞིག་ཟ། ཁྱོད་མི་སྡུག་ཅག་མ་རབས་ཧམ་པ་ཅན་འདི་འདྲ་ལབ་སོང་ན་སེམས་པ་སྐྱོ་གི་འདུག་ག་ལམ་སང་ཁོ་རང་སེམས་པ་སྐྱོ། ཟེར་འདི་འདྲ་རེད་འདུག་ཁོ་ང་ལ་སྡུག་ཅག་ལབ་སོང་། ཁོ་འདི་འདྲ་རེད་འདུག་ལམ་སང་སེམས་ལ་ཕོག་ཤོག་ཤོག་རེད་འདུག་རེད་འདུག་དེ་ཡིན་ནའི་འདི་ང་རང་ཚོ་དགེ་བའི་རྩ་བ་ཡོད་རེད་ཟེར་ཏེ་ཡིད་ཆེས་ནས་བྱེད་རོགས་མ་བྱེད། ང་རང་ཚོ་ཚིག་གཅིག་ལབ་ཡོང་དུས། ཁྱོད་མ་རབས། ཝེ་ཁྱོད་ག་རེ་རེད། ཁྱོད་རྐུ་མ། ཁྱོད་ཇག་པ། འདི་འདྲ་ཞིག་ལབ་སོང་ན་འདི་ཚིག་འདི་ལམ་སང་སེམས་ལ་ཕོག་གི་འདུག་ག་དེ་ནི་སེམས་པ་མ་སྐྱིད་པ་དེ་འདྲ་རེད་འདུག་ག་རེད་དེ་ཡིན་ནའི་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚིག་ལབ་ཡོང་དུས་འདི་ལ་ཡང་ང་རང་ཚོ་དགེ་བ་ཡོད་པ་ཡིད་ཆེས་ཅིག་བྱས་ན་དེ་ནི་སེམས་པ་བདེ་པོ་སེམས་པ་སྐྱིད་པོ་དེ་འདྲ་རེད་རེད་འདི་འདྲ་གསུངས་རེད། ལྷག་པར་དུ་ག་རེ་གསུངས་རེད་ཟེར་ཡོང་དུས་འཁོར་ལོ་ཡག་པོ་སྐོར་མཁན་གྱི་མི་གཅིག་གི་ནང་ལོགས་ལ་རྐང་པ་ལ་འཁོར་ལོ་གཅིག་དགོས་ཡོད། མ་ཎི་འཁོར་ལོ་གཅིག་སྐོར་སོང་ཞབས་བརྟན་བྱེད་དགོས་ཀྱི་མ་རེད་ཟེར་དམིགས་བསལ་གྱི། འདི་ལས་ལྷག་ག་ཅིག་ཞབས་བརྟན་མེད། བྱས་ཙང་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་ད་གིན་གོང་ལ་ཞུས་པའི་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་མཁས་པ་དེས་ག་རེ་གསུངས་པ་རེད་ཟེར་དུས། རྒྱ་གར་ནས་བོད་ཧི་མ་ལ་ཡ་ལ་དཔེ་ཆ་མང་པོ་བསྒྱུར་ཡོད་རེད། དཔེ་ཆ་མང་པོ་བསྒྱུར། དཔེ་ཆ་མང་པོ་བརྩམས་ཡོད་རེད། འཁོར་ལོ་འདི་ལྟ་བུའི་གི་ཕན་ཡོན་ཆེ་བ་གཅིག་ཀྱང་ཡོད་མ་རེད་ཟེར། གཞན་པ་རྩ་བ་ནས་ཡོད་མ་རེད་ཟེར། འདི་ལ་དཔེ་མི་སྲིད་ཕན་ཡོན་ཤུགས་ཆེན་པོ་ཡོད་རེད་འདི་འདྲ་གསུངས་རེད། ལྷག་པར་དུ་མཚམས་མཚམས་ང་རང་ཚོ་དེ་ནས་ད་མཚམས་མཚམས་སྐད་ཆ་ཡོད་མ་རེད། ད་ཉི་མ་གཅིག་ང་རང་ཚོ་ཚང་མ་དགོངས་པ་ཞུ་དགོས་རེད་པ། ད་འཛམ་བུ་གླིང་འདི་ལ་བའི་བའི་ཟེར་འགྲོ་ཡ་རེད་པ། འོ་ཡ། ད་མདོར་ན་ཉི་མ་ཞིག་ད་སྐད་ཆ་ཁ་ཐུག་ཁ་ཐུག་བཤད་པའི་ཚེ་ཉི་མ་ཞིག་ང་རང་ཚོ་ཚང་མ་ཤི་གི་རེད་པ། ད་འདི་འདྲའི་ཡི་སྐབས་སུ་ཁྱོད་རང་ལ་འཕོ་བ་རྒྱབ་མཁན་གྱི་བླ་མ་མ་བྱུང་ན། དཔེར་ན་ཡ་ད་ཁྱེད་རང་ཚོ་ང་ཤི་བའི་དབང་དུ་བསམ་བློ་བཏང་། ང་ཤི། ང་ལ་འཕོ་བ་སྤར་ཡ་གི་མི་ཞིག་མ་བྱུང་ན། ང་འདི་འདྲའི་ཤི་དེ་ཚེ་སྔས་མགོ་གི་སྒོ་སྒང་ལ་འཁོར་ལོ་འདི་བཞག་ཐུབ་ན་འཕོ་བ་རྒྱབ་དགོས་ཀྱི་མ་རེད་གསུངས། འཕོ་བ་རྒྱབ་དགོས་མ་རེད། ལམ་སང་ག་རེ་བྱེད་ཟེར་ན་སྤྱན་རས་གཟིགས་ཕེབས། སྤྱན་རས་གཟིགས་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་འགྲོ་རེད་དེ་འདྲ་གསུངས་རེད། ཕན་ཡོན་ཆེན་པོ་འདུག་ག་འོ་ད་འདི་འདྲ་ཞིག་གསུངས་པ་རེད། འོ་ཡ། དེ་ནི་གཟུགས་པོ་གི་ནད། ང་རང་ཚོ་དེ་ནི་འོ་ཡ། དེ་མཚམས་མཚམས་ང་རང་ཚོ་ན་ཚ་འདྲ་མ་འདྲ་འདི་འདུག་ག་སེམས་ཀྱི་ན་ཚ་འདི་འདྲ་འདྲ་མ་འདུག་དེ་དག་ཡོངས་སུ་རྫོགས་པ་བསལ་ཐུབ་ཀྱི་རེད་འདི་འདྲ་གསུངས་པ་རེད། ད་མ་ཎི་འཁོར་ལོ་འདི་འདྲའི་སྐོར་ཡོད་རེད། ཡིན་ན་ཡང་ང་རང་ཚོ་གོ་དགོས་ཡ་ཅིག་ག་རེ་ཡོད་ཟེར་ཏེ། མ་ཎི་འཁོར་ལོ་བསྐོར་བ་ཙམ་གྱིས་སེལ་ཐུབ་ཀྱི་རེད་དམ་སེལ་ཐུབ་ཀྱི་མ་རེད་ཟེར་ན་སེལ་ཐུབ་ཀྱི་རེད། ཡིན་ན་ཡང་འདི་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ཏེ་བསམ་བློ་དེ་བཏང་དགོས་རེད་གོ། ལུས་ཀྱི་དགེ་བ་ཟེར་ང་རང་ཚོ་གཟུགས་པོའི་སྒོ་ནས་བསགས་བཞག་པའི་དགེ་བ་དང་གཅིག་ངག་ཁ་ཡི་སྒོ་ནས་བསགས་བཞག་པའི་དགེ་བ་དང་གཉིས། སེམས་ཀྱི་སྒོ་ནས་བསགས་བཞག་པའི་དགེ་བའི་རྩ་བ་དང་གསུམ། འདི་དགེ་བའི་རྩ་བ་གསུམ་པ་དེ་ཡོད་ན་ད་དངོས་གནས་འགྲིག་ཚར་རེད་ཟེར་བ། ད་འདི་འགྲིག་ཡོད་རེད་ཟེར་བ། འདི་གསུམ་ཡིན་གཅིག་མིན་གཅིག་དགོས་རེད་ཟེར། འདི་གསུམ་མེད་ན་འགྲིག་གི་མ་རེད། ད་འདི་འདྲ་གསུངས་པ་རེད། ད་འདི་གསུམ་དགོས་ཡོད་ས་འདུག་ད་འདི་གསུམ་ག་འདྲ་བྱས་ནས་དགོས་རེད་ཟེར་དུས། འདི་གསུམ་འདི་ང་རང་ཚོ་བསམ་བློ་བཏང་སྟངས་འདི་ནས་ཕར་འགྲོ་ཡ་རེད། ད་ང་རང་ཚོ་གཅིག་བྱས་ན་བསམ་བློ་བཏང་གིན་བཏང་གིན་འགྲོ་གིན་ད། བསམ་བློ་བཏང་གིན་བཏང་གིན་ད་དམིགས་པ་འདི་ང་རང་ཚོ་དཔེ་ཆ་ནས་དཔེ་ཆ་སྐད་ཆ་བཤད་པ་ཟེར་ན། དམིགས་པ་རེད། དམིགས་པ་དེ་འགྲོ་གི་ཡིན། དེ་ལ་དམིགས་པ་བྱེད་སྟངས་མ་འདྲ་བ་མ་འདྲ་བ་ཁ་ཤས་ཤིག་སླེབས་ཀྱི་ཡོད་རེད། ད་གཙོ་ཆེན་པོ་གཅིག་དེ་ག་འདྲ་ཞིག་འགྲོ་གི་ཡོད་རེད་ཟེར་དུས། ད་ལྟ་ཁྱེད་རང་ཚོ་ལག་པ་ལ་འཁོར་ལོ་འདྲ་བོ་ཞིག་ཡོད་པ་ཡིན་སོང་ན། ཡ་མཉམ་དུ་མཉམ་དུ་འགྲོ་གི་འདུག་འཁོར་ལོ་དེ་ཚུར་ལེན་རེད་པ། དེ་ནི་འཁོར་ལོ་བསྐོར་གི་རེད་པ། ང་རང་ཚོ་འཁོར་ལོ་དེ་བསྐོར། ད་དེ་ཆེ་དྲགས་ནས་ངས་ཞེ་དྲག་བསྐོར་ཐུབ་མི་འདུག་མ་གཞི། ཡ། དེ་འཁོར་ལོ་འདི་འདྲའི་བསྐོར་གི་རེད་པ། འདི་འཁོར་ལོ་དེ་འདི་འདྲའི་བསྐོར་ཡོང་བའི་སྐབས་སུ་འདི་ནས་མར། འདི་འཁོར་ལོ་འདི་ནས་མར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དཔེ་མང་པོ་འཐེན་འགྲོ་སོང་སྙམ་དུ་བསམ་བློ་སྒོམ། འོད་ཟེར། ད་འདི་འདྲ་འདི་འདྲའི་བསམ་བློ་བཏང་ན་འགྲིག་གི་རེད། འོད་ཟེར་དཔེ་མང་པོ་འཕྲོས། འདི་འཁོར་ལོ་འདི་བསྐོར་ཡོང་དུས་འོད་ཟེར་མང་པོ་ཅིག་འཕྲོས། འདི་འོད་ཟེར་འདི་ང་ལ་ཡང་ཕོག་དེ་ནི་ང་རང་གི་ད་དཔེར་ན་ཕ་མ་བུ་བུ་མོ་ཚ་བོ་ཚ་མོ་སུ་དང་སུ་ཡོད་པ་སེམས་ཅན་ཐམས་ཅད་ད་ཁྱི་དང་ཞི་མི་དང་འབུ་ང་རང་ཚོ་དུག་སྦྲང་མོ་སི་ཀི་ཊོ་གི་སོ་རྒྱག་གི་འདུག་དང་འདི་འདྲ་ལ་ཡང་ཕོག་ཨོ་ཁོ་རང་ཚོ་གི་ལུས་ལ་ཡོད་པའི་གི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་སྙམ་པ་ཅིག་རེད་བ། དེ་ཡང་ག་ལེ་འདི་འདྲའི་བསམ་བློ་བཏང་། དེ་ནི་བསམ་བློ་བཏང་གི་བཏང་གི་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་འཁོར་འཁོར་མ་ཎི་བསམ་བློ་བཏང་བཏང་བཏང་ཕར་དེ་ཡོད་དེ་བས་ཡང་འོད་ཟེར་ཚོ་རེ་རེ་ཞུ་ནས་ཡང་ཚུར་བསྡུས། མ་ཎི་འཁོར་ལོ་འདི་ལ་ཐིམ། དེ་ནི་མ་ཎི་འཁོར་ལོ་འདི་ལ་ཐིམ་ནས་དེ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་སྡིག་པ། སྒྲིབ་པ། ཉོན་མོངས་པ་ག་རེ་དང་ག་རེ་ཡོད་པ་ཡིན་སོང་ན་ཡང་འདི་འཁོར་ལོ་འདི་ལ་ཐིམ། དེ་ནི་འཁོར་ལོ་འདིའི་ནང་ལ་དེ་ནི་ག་རེ་རེད་ཟེར་ན་རིམ་པས་བཞིན་དུ་དེ་ནི་མེད་པ་ཆགས་སོང་། སྡིག་པ་དང་སྒྲིབ་པ་འདི་ཚོ་མེད་པ་ཆགས་སོང་། འདི་འདྲ་ཞིག་བསམ་བཏང་དགོས་རེད་ཟེར་གྱི་འདུག་གོ། འགྲིག་ས་རེད་པ། གོ་ས་རེད་པ། གོ་ས་འདུག་གས། འོ་ད་འདི་འདྲ་བསམ་བཏང་། ཡ། བསམ་གཏོང་ཨ་ཏིས། བསམ་གཏོང་ཨ། འོ་ཡ། འོ་ཡ་འོ་མ་འདི། འཁོར་གི་མི་འདུག་གོ། འོ་ཡ། ད་ལྟ་ཁྱེད་རང་ཚོ་དེའི་ཆེད་ལ་མ་ཎི་བསགས་ཀྱི་རེད་པ། འདི་འདྲའི་ཞིག་དགོངས་པ་བཞེས་རོགས་བྱེད་ཨ། དམིགས་པ་རེད། ད་འདི་དམིགས་པ་བྱེད་སྟངས་འདི་འདྲའི་འགྲིག་སོང་། ཁོ་ཐག་བདེ་པོ་འདུག་པ། དེ་འདྲའི་མ་ཎི་བགྲང་གིན་བགྲང་གིན་སེམས་ཀྱི་བསམ་སྟངས་བཤད་ཡ་འདུག་པ། འོད་ཟེར་འཕྲོས་སེམས་ཅན་ཐམས་ཅད་ཀྱི་དེ་ནི་ག་རེ་རེད། སྡིག་པ་དང་སྒྲིབ་པ་དང་ཉོན་མོངས་པ་ཐམས་ཅད་ཕར་བསལ། དེ་ནི་བསལ་སོང་སྙམ་པ་བྱེད། ཡང་ག་ལེ་བྱས་ནས་ཚུར་བསྡུས། མ་ཎི་ལ་མར་ཐིམ། ད་མ་ཎི་ནུས་པ་ཆེན་པོ་རེད་པ། དེ་ནི་ཁོ་རང་གི་ད་སྡིག་པ་དང་སྒྲིབ་པ་ཐམས་ཅད་མ་ཎི་དེ་གིས་ཕར་བསྲེགས། ང་རང་ཚོ་ཚང་མ་དཔེ་སྐྱིད་པོ་རེད་སོང་། སྤྱན་རས་གཟིགས་དང་དབྱེ་བ་མེད་པ་ཅིག་སྤྱན་རས་གཟིགས་དང་གཅིག་པ་གཅིག་རྐྱང་ཆགས་སོང་། ད་ང་འདི་དམྱལ་བ་ལ་འགྲོ་མི་དགོས། ང་དཔེ་མི་སྲིད་ཀྱི་ད་སྤྱན་རས་གཟིགས་དང་གཅིག་པ་གཅིག་རྐྱང་ཆགས་སོང་། ང་ལ་སྡིག་པ་མེད་ཟེར་འདི་འདྲའི་བསམ་སྟངས་དགོས་རེད། འདི་འདྲའི་གསུང་གི་འདུག་ག་འདི་འདྲའི་ཞིག་འགྲོ་ཡིན་ས་རེད། ད་འདི་འདྲ་ཡིན་ས་རེད། ད་འདིའི་རྗེས་ལ་ཡང་བསམ་བློ་གཏོང་སྟངས་གཉིས་པ། དམིགས་པ་གཉིས་པ། ད་དམིགས་པ་གཉིས་པ་དཔེ་སྟབས་བདེ་པོ་རེད། ད་ག་རེ་བསམ་ན་ང་རང་ཚོ་ད་མ་ཎི་འཁོར་གི་རེད་པ། མ་ཎི་འཁོར་ལོ་དེ་འཁོར་གི་འཁོར་གི། ཡ་ཨ་ཅག་འདི་ཡང་རིག་མི་འདུག་ད། མ་ཎི་འཁོར་ལོ་དེ་འཁོར་གི་འཁོར་གི། ད་ཡང་བསམ་བློ་བཏང་སྟངས་ད་དམིགས་པ་གཉིས་པ་ག་རེ་བྱེད་ཟེར་དུས། ནམ་མཁའ་ལ་སྤྱན་རས་གཟིགས། ད་ང་རང་ཚོ་མདུན་གྱི་ནམ་མཁའ་ལ་ཡོད་རེད་པ། སྤྱན་རས་གཟིགས་དཔག་ཏུ་མེད་པ་བྱུང་། སྤྱན་རས་གཟིགས་མང་པོ་བསམ་བློ་བཏང་། སྤྱན་རས་གཟིགས་མང་པོ། དེ་འདྲས་ཀྱི་སྤྱན་རས་གཟིགས་དང་ང་རང་སོ་སོ་ཚོ་ལ་བླ་མ་རེ་རེ་ཡོད་རེད་པ། དཔེར་ན་ང་ལྟ་བུ་བསམ་བློ་བཏང་ན་ངའི་ད་བླ་མ་ད་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་རེད། དེ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་པ། ཁྱེད་རང་པ་ཚང་མ་ལ་སོ་སོ་སོའི་རྩ་བའི་བླ་མ་རེ་རེ་ཡོད་རེད་པ། དེ་དང་དེ་ནི་སྤྱན་རས་གཟིགས་ངོ་བོ་དཔག་ཏུ་མེད་པ་མང་པོ་ཡོད་པ་བྱས། དེ་ནི་དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ད་འོད་ཟེར་འཕྲོས། འོད་ཟེར་གྱི་ངར་ད་འོད་ཟེར་ཡང་མིན་ན་ནི་འོད་ཟེར་ད་ཆར་པ་གི་རྣམ་པ་བཟོ་འདྲ། ང་རང་ཆར་པ་བབས་ཀྱི་འདུག་པ། ཆར་པ་གི་རྣམ་པ་བཟོ་འདྲ་དེ་འདྲའི་ཅིག་མར་འཕྲོས། ང་རང་གི་སྤྱི་བོ་གཙུག་ནས་མར་ཐིམ། དེ་ང་རང་ཚོ་མཚམས་མཚམས་གཟུགས་པོ་བཀྲུ་ཡོང་དུས་ཡ་གི་ནས་གཟུགས་པོའི་ཆུ་དེ་ཚུར་ལེན་ཡོང་དུས་ང་རང་ཚོ་གི་གཟུགས་པོ་གི་དྲི་མ་ཐམས་ཅད་གཙང་མ་བཟོས་འགྲོ་གི་འདུག་པ། འོ་ད་དེ་འདྲའི་འདྲ་པོ་བྱས་ནས་དེ་སྤྱན་རས་གཟིགས་ཀྱི་ད་ཐུགས་ཀ་ནས་འོད་ཟེར་འཕྲོས། དེ་ང་རང་ལ་མར་ཐིམ། ང་རང་གི་ད་ལུས་ཀྱི་སྒྲིབ་པ། ངག་གི་སྒྲིབ་པ། སེམས་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་གཙང་མ་བྱས་སོང་བསམ། དེ་ག་ནང་བཞིན་ད་ངའི་གཡས་གཡོན་ལ་ཡོད་པའི་གི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ནི་སྤུན་ཀྱག་མ་ཡིན་པ་སེམས་ཅན་ཚང་མ་གི་སེམས་ཅན་ཚང་མ་གི་སྡིག་པ་དང་སྒྲིབ་པ་དེ་ཚོ་ཡང་གཙང་མ་བྱས་སོང་། འདི་འདྲ་བསམ་བློ་བཏང་ཨ། བསམ་བློ་བཏང་གཉིས་པ་དེ་རེད་གོ། སྟབས་བདེ་པོ་འདུག་ག་ཡ། ལག་ལེན་བསྟར་ཤོག་དགོངས་སོ་བསམ། འདི་གནང་ཐུབ་ན་སྒོམ་རེད་གོ། སྒོམ་ཟེར་ན་ག་རང་རེད། འགྲིག་སོང་ཨ། ད་དགོངས་པ་བཞེས་སྟངས་བསམ་བློ་བཏང་སྟངས་སོགས་ལ་རྣམ་པ་མི་འདྲ་བ་གཉིས་འདུག་ག་འོ་ད་འདི་འདྲའི་བྱས་ནས་དགོངས་པ་བཞེས་ཐུབ་ན་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཡོད་རེད་གསུངས་རེད། ང་རང་ཚོ་གི་མཚམས་མཚམས་དཔེ་ཆ་འདི་ཚོ་ནང་འདི་འདྲ་གསུངས་རེད། ག་རེ་གསུངས་འདུག་ཟེར་དུས། ལེགས་སྤྱད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་སྤྱད་ཀྱང་། སེམས་གཞན་ཡེངས་པས་བྱས་པས་ནི། དེ་ཉིད་རིག་པའི་དོན་མེད་གསུངས་སོ། ད་འདི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ང་རང་ཚོ་གི་ཕྱག་ཕུལ། སྐོར་ར་ཕེབས། མ་ཎི་བསགས། དཀའ་ལས་བརྒྱབ། ད་ཚ་བོ་འདུག་ག་འདི་ནང་ལོགས་ལ་གནམ་གཤིས་ཚ་བ་ཆེ་མ་འགྲོ། བསམ་བློ་བཏང་། མཚམས་མཚམས་གཉིད་ཁུག་ཡང་འགྲིག་མ་སོང་འགྲིག་མ་སོང་ཡང་མ་འགྲོ། དེ་ནས་སེམས་ཀྱིས་གང་བྱུང་མང་བྱུང་བསམ་བློ་བཏང་བཞག་ན་ཕན་ཐོགས་ཡོད་མ་རེད་གསུངས་རེད་གོ། སངས་རྒྱས་བཅོམ་ལྡན་འདས་གསུངས་རེད་ཟེར། ག་རེ་གསུངས་འདུག་ཟེར། སེམས་གཞན་ཡེངས་པ། འདུག་ག་སེམས་གཞན་ཡེངས་པས་བྱས་པས་ནི། སེམས་པ་གཞན་ལ་རྣམ་གཡེང་ཆགས་ནས་འདི་འདྲས་ཞིག་སྒོ་ནས་མ་ཎི་ལ་སོགས་པ་ཁ་ཏོན་ལ་སོགས་པ་བྱས་པ་ཡིན་སོང་ན་ཕན་ཡོན་ཞེ་དྲག་ཡོད་མ་རེད་གསུངས། བྱས་ཙང་ག་རེ་བྱེད་དགོས་འདུག་ཟེར་དུས་ད་གིན་གོང་དུ་ཞུས་བཞག་པའི་བསམ་བློ་བཏང་སྟངས་གཉིས་ཤིག་འདུག་ག་གཅིག་དེ་ག་རེ་འདུག་ཟེར་དུས་མ་ཎི་འཁོར་ལོ་འདི་འདྲས་བསྐོར་ཡོང་དུས་དེ་ནས་མར་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ལ་ཕོག་སྡིག་པ་དག་དང་དེ་ནས་བསམ་བློ་དེ་བཏང་ཡང་ཏིས། དེ་འདྲའི་དང་ཚུར་འདུས་འདི་ལ་ཐིམ། འདི་ལ་ཚང་མ་མེད་པ་ཆགས་སོང་། སྡིག་པ་འདི་ཚང་མ་མེད་པ་ཆགས་སོང་བསམ་བློ་བཏང་། གཉིས་པ་དེ་ཐིམ་ནམ་མཁའ་ནས་ད་སྤྱན་རས་གཟིགས་ཀྱི་ད་ཐུགས་ཀ་ནས་འོད་ཟེར་ལ་སོགས་པ་འཕྲོས་ང་རང་ཚོ་ལ་ཐིམ་འདུས་སྡིག་པ་ཐམས་ཅད་མེད་པ་ཆགས་སོང་བསམ་བློ་བཏང་། གཉིས་པ་ཞིག་འདུག་ག་དེ་ག་རེ་སྟབས་བདེ་ཁྱེད་རང་ཚོ་འདི་འདྲའི་བསམ་བློ་བཏང་། དེ་ནི་མ་ཎི་བསགས། ཡང་ཏིས་ཤར། འགྲིག་སོང་། མ་ཎི་འགྲིག་སོང་། བྱ་གཏོང་ཡིན། འོ་དེ་འདྲ་འགྲིག་ཡོད་ས་རེད། དེ་འདྲའི་ཞིག་གནང་རེད་བ། འོ་དེ་འདྲའི་ཞིག་གནང་དགོས་རེད་བ། དེ་བསམ་བློ་གཏོང་ལ་སོགས་པ་ད་དེ་དང་དེ་ལ་སོགས་པ་དེ་འདྲ་ཡིན་ས་རེད། ད་དེ་འདྲའི་འཁོར་ལོ་སྐོར་ར་རྒྱབ་མཁན་གྱི་མི་དེ་ཚོ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པའི་མང་པོ་ཡོད་གསུངས་པ་ནང་ལ་འཁོར་ལོ་སྐོར་མཁན་གྱི་མི་དེ་ཚོ་ལ་བླ་མ་རྣམས་ཀྱི་བྱིན་རླབས་དེ་ལ་འཇུག་གི་རེད་གསུངས་རེད། ཆོས་སྐྱོང་རྣམས་ཀྱི་འཕྲིན་ལས་ཡང་མི་དེ་ལ་འཇུག་གི་རེད་གསུངས་རེད། འདི་འདྲ་བོ་གི་མི་དེ་ཚོ་ངན་སོང་ལ་རྩ་ནས་འགྲོ་གི་མ་རེད་གསུངས་རེད། སྔོན་མ་བོད་ལ་གྲུབ་ཐོབ་ཅིག་བྱུང་ཡོད་ས་འདུག་བླ་མ་དཔེ་ཡག་པོ་ཅིག་བྱུང་ཡོད་ས་རེད། ཁོང་བདེ་ལོག་རེད་ཟེར་གྱི་འདུག་བདེ་ལོག་བདེ་ལོག་ཟེར་ན་ང་རང་ཚོ་ད་བདེ་ལོག་མ་གོ་མཁན་ཡོད་ན། ད་འཇིག་རྟེན་གྱི་སྐད་ཆ་བཤད་པ་ཡིན་སོང་ན་འདི་བདེ་ལོག་ཟེར་ན་དང་པོ་ཐེངས་གཅིག་ཤི། ཤི་རེད་བ། ཤི་ཚར་རེད་གོ། དེ་ནས་བར་དོ་ལ་ཏོག་ཙམ་འཁྱམས། ཡང་ལོག་ལ་འགྱོ་གོ། ཡང་མ་ཤི་བ་ཆགས། ཡང་ཏུང་ཏུང་ཏུང་འགྲོ་ཐུབ་ཡོད་རེད། དེ་འདྲ་ཞིག་ལ་བདེ་ལོག་ཟེར་གྱི་འདུག་བ། བདེ་ལོག་ཞིག་བྱུང་ཡོད་ས་རེད། སྔོན་བོད་ལ་གྲུབ་ཐོབ་ཅིག་ཁོང་རྟོགས་པ་མཐོན་པོ་ཡིན་ས་འདུག་བ། རྟོགས་པ་མཐོན་པོ་ཡིན་ས་འདུག་དེ་ཁོང་དམྱལ་བ་ལ་ཕེབས་ཡིན་ས་རེད། ཁོང་འཁྱམ་འཁྱམ་འགྲོ་ཡིན་ས་རེད། དམྱལ་བ་ལ་རྟོགས་པ་ཆེན་པོ་རེད་འདུག་བ། ཁོང་འཁྱམ་འཁྱམ་འགྲོ་ཤག་རེད་གོ། ད་ང་རང་ཚོ་དམྱལ་བ་འགྲོ་འདོད་མེད་རེད་བ། ཁོང་དམྱལ་བ་ལ་འཁྱམ་འཁྱམ་ཕེབས་ཤག་ཡིན་ས་རེད། དམྱལ་བ་ལ་ཕེབས་བརྟག་དཔྱད་མང་པོ་བཏང་། གྲྭ་པ་མང་པོ་འདུག་ཟེར། གྲྭ་པ། དམྱལ་བ་ལ། ང་འདྲ་བོ། དམྱལ་བ་ལ་འགྲོ་བསྡད་འདུག་སྐོར་མང་པོ་བསགས་ཡིན་ཟེར། ད་ར་ཆོས་ཡག་པོ་བྱེད་མ་ཐུབ། དམྱལ་བ་ལ་འགྲོ། དམྱལ་བ་ལ་མྱངས་བསྡད་ད། གྲྭ་པ་མང་པོ་འདུག་སྔགས་པ་མང་པོ་འདུག་དམྱལ་བ་ལ། ཨོ་ཡ། དེ་ནི་མི་སྐྱ་ཕོ་མོ་མང་པོ་འདུག་ཚང་མ་ཕྱོགས་རིས་མེད་པ་ཡོད་ས་རེད། དཔེ་མང་པོ་འདུག་ཡིན་ནའི་འཁོར་ལོ་སྐོར་མཁན་མི་གཅིག་ཡང་མི་འདུག་ད་དམྱལ་བ་ལ་འཁོར་ལོ་སྐོར་མྱོང་མཁན། བྱས་ཙང་འཁོར་ལོ་ཡག་པོ་སྐོར་མཁན་མི་ཚོ་དམྱལ་བ་ལ་རྩ་ནས་འགྲོ་གི་མ་རེད་གསུངས་འདུག་ག་ཁོང་གིས་རྩ་ནས་མཐོང་མ་སོང་། ད་འཁོར་ལོ་དེ་ལ་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་འདུག་ད་དེ་འདྲས་གསུངས་འདུག་དེ་བདེ་ལོག་བླ་མ་དེ་གིས་དེ་འདྲས་གསུངས་ཡིན་པ་རེད་གོ། ད་ག་ནང་བཞིན་གྱི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མ་ཎི་འཁོར་ལོ་ཡི་ཕན་ཡོན་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་དུས། མ་ཎི་འཁོར་ལོ་ཡག་པོ་སྐོར་མཁན་གྱི་མི་གཅིག་ལ། ང་རང་ཚོ་ཡི་དབང་མང་པོ་ཞུས་ཡོད་རེད། ཁྲིད་མང་པོ་ཞུས་ཡོད་རེད། གདམས་ངག་མང་པོ་ཞུ་མྱོང་ཡོད་རེད། ང་རང་ཚོ་ཚང་མ་གིས། དེ་ནི་ང་རང་ཚོ་མཚམས་མཚམས་དམ་ཚིག་ཉམས་པ་འདི་འདྲའི་ཡང་རིག་ཡོད་ས་རེད། བླ་མའི་བཀའ་དང་འགལ་བ་འདི་འདྲའི་མང་པོ་ཡོད་ས་རེད། མཚམས་མཚམས་ང་རང་ཚོ་ཡི་སྡོམ་པ་དང་འགལ་བ་འདི་འདྲའི་མང་པོ་རིག་ཡོད་ས་རེད། དེ་སྡོམ་པ་དམ་ཚིག་དང་ཉམས་པ་མཚམས་མཚམས་དེ་ནི་སོ་སོ་གི་ཨ་ཕ་གི་ད་ཨ་ཕ་གི་ག་རེ་ཟེར་བ་ད་བཀའ་དེ་ཚོ་ཉན་མ་ཐུབ། ཨ་མའི་བཀའ་ཉན་མ་ཐུབ། བླ་མའི་བཀའ་ཉན་མ་ཐུབ། དེ་ནི་གྲོགས་པོ་གྲོགས་པོ་གི་ད་དེ་སྐད་ཆ་དེ་ཚོ་ཡག་པོ་ཏག་ཏག་བཤད་མ་ཐུབ། ཕོག་ཐུག་མང་པོ་ཤོར་གི་འདུག་བ། སེམས་པ་སྐྱོ་མང་པོ་སེམས་པ་སྐྱོ་འཇུག་གི་འདུག་འདི་ལ་ད་སྡིག་པ་ཅིག་ཡོད་པ་ཡོངས་སུ་རྫོགས་པ་མ་ཎི་འཁོར་ལོ་ཡག་པོ་བསྐོར་བ་ཡིན་སོང་ན་འདི་སྡིག་པ་དེ་དག་འགྲོ་གི་རེད། འདི་འདྲ་གསུངས་རེད། དམ་ཚིག་ཆག་ཉམས་ཡོངས་སུ་རྫོགས་པ་མ་ཎི་འཁོར་ལོ་དེ་གིས་དག་ཐུབ་ཀྱི་རེད། འདི་འདྲ་གསུངས་རེད། ཡང་མཚམས་མཚམས་ང་རང་ཚོ་ལ་དཀོར་གྱི་སྒྲིབ་པ་ཟེར་ཡ་ཅིག་ཡོད་རེད། དཀོར་སྒྲིབ་ཟེར་ཡ་ཅིག་ཡོད་རེད། ང་ཚོ་རབ་བྱུང་ཕོ་མོ་དེ་གྲྭ་པ་དེ་ཚོ་ལ་ཡོད་རེད། མང་ཆེ་བ་གྲྭ་པ་ཨ་ནི་དེ་ཚོ་ལ་ཡོད་རེད། དཀོར་གྱི་སྒྲིབ་པ་ཟེར་ཡ་ཅིག་ཡོད་རེད། དཀོར་གྱི་སྒྲིབ་པ་དག་དགོས་ན་མ་ཎི་འཁོར་ལོ་ཡག་པོ་བསྐོར་དགོས་རེད་གསུངས་རེད། མཁས་གྲུབ་ཀརྨ་ཆགས་མེད་ཀྱིས་བསམ་གྱིས་མི་ཁྱབ་པ་ཁྱབ་ཆེན་པོ་རེད་གོ། ཁོང་གིས་དེ་འདྲ་གསུངས་རེད། གྲུབ་ཐོབ་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། འོ་ད་ཁོང་གིས་དེ་འདྲ་ཞིག་གསུངས་པ་རེད། བྱས་ཙང་ཕན་ཡོན་བསམ་གྱིས་མི་ཁྱབ་པའི་དེ་འདྲ་ཆེན་པོ་ཡོད་རེད། དེ་འདྲ་ཞིག་གསུངས་འདུག་ག་འོ་ཡ་ད་དེ་འདྲ་ཡིན་ས་རེད། དེ་ནི་ད་འདི་དང་མཉམ་དུ་ད་ད་ཉིན་ང་རང་ཚོ་གི་འཁོར་ལོ་ད་འདི་ལག་འཁོར་སྐད་ཆ་རྐྱང་རྐྱང་རེད་སོང་ང་། ལག་པའི་འཁོར་ལོ་འཁོར་མཁན། ད་ད་ཉིན་ང་རང་ཚོ་ག་རེ་འདུག་ཟེར་དུས་ས་ཡི་འཁོར་ལོ། དེ་ག་ནང་བཞིན་གྱི་ཆུ་ཡི་འཁོར་ལོ། རླུང་གི་འཁོར་ལོ། མེ་ཡི་འཁོར་ལོ། ད་འདི་འདྲ་ལ་ཡང་དེ་ནི་དགེ་བ་བསམ་གྱིས་མི་ཁྱབ་པ་ཆེན་པོ་ཡོད་རེད་གསུངས་པ་རེད། དེ་ཡོད་ན། བསྐོར་ཐུབ་ན། འོ་ཡ། དཔེར་ན་ས་ཡི་འཁོར་ལོ་ཅིག་བསྐོར་བ་དེ་འདྲས་ཅིག་ཡིན་པ་ཡིན་སོང་ན། ང་རང་ཚོ་ས་ཡི་འཁོར་ལོ་དེ་ང་རང་ཚོ་ཅིག་མ་ཎི་དུང་ཕྱུར་འགྲོ་ནས་མ་ཎི་དེ་ཚོ་བསྐོར་གི་རེད་པ། ད་དཔེར་ན་བོའུ་དྷ་མཆོད་རྟེན་ཕེབས་ཡོང་དུས་མ་ཎི་བསྐོར་ཡ་འདུག་འཕགས་པ་ཤིང་ཀུན་མཆོད་རྟེན་ཕེབས་ན་ཡང་དེ་མ་ཎི་བསྐོར་ཡ་དེ་འདྲས་འདུག་པ། འདིའི་ནང་ལོགས་ལ་མ་ཎི་དུང་ཕྱུར་ཐེངས་གཅིག་བསྐོར་ཡོང་དུས་ཁོ་རང་གི་མ་ཎི་དུང་ཕྱུར་གཅིག་བསགས་པ་དང་ཕན་ཡོན་གཅིག་པ་ཡོད་རེད། དེ་འདྲས་གསུངས་རེད། གཅིག་འདི་རེད་པ། ས་ཡི་འཁོར་ལོ་འདི་ཡོད་ས་ཀྱི་ས་ཆ་འདི་ལ་མི་སུ་ཕྱིན་པ་ཡིན་སོང་ན་ཡང་ལུས་ཀྱི་ན་ཚ་དེ་ཚོ་ཡོངས་སུ་རྫོགས་པ་མེད་པ་ཆགས་འགྲོ་གི་རེད་ད་གསུངས་རེད། ཕན་ཡོན། ཡང་དོགས་པ་ཞིག་ཡོད་སྲིད་པ་རེད་པ་ད། ང་ད་འཕགས་པ་ཤིང་ཀུན་སྐོར་ར་རྟག་པར་འགྲོ་གི་ཡོད། བོའུ་དྷ་སྐོར་ར་འགྲོ་གི་ཡོད། ང་འདི་ས་ཆ་རྟག་པར་སླེབས་འདུག་ང་ན་ཚ་དྲག་གི་མི་འདུག་ང་ལ་ཁྲག་ཤེད་ཡོད། གཅིན་སྙི་ནི་ང་ལ་ཡོད་ད། དྲག་གི་མི་འདུག་ཟེར། སྨན་རྟག་པར་ཟ་དགོས་འདུག་སྨན་ཁང་ནས་ང་འགྲོ་གི་ཡོད། སྨན་པ་གིས་ངའི་པེ་ཤ་ཚང་མ་ཁྱེར་འགྲོ་འདུག་ངའི་བུ་ཡི་པེ་ཤ་ཡང་རྐུ་འགྲོ་འདུག་བུ་མོ་ཡི་པེ་ཤ་ཡང་བསམ་སྲིད་པ་རེད་པ་ད། གཅིག་བྱས་ན་ནི་ད་ལྟ་དགེ་བ་བྱས་ནས་འབྲས་བུ་ད་ལྟ་རང་སྨིན་གྱི་ཡོད་གསུངས་ཡོད་མ་རེད་གོ། ཡང་འདི་ཧ་གོ་གོ་རེད་གོ། སྔོན་མ་རྒྱ་གར་ལ་མཁས་པ་ཆེན་པོ་ཞིག་བྱུང་བ་རེད། འཕགས་པ་ཐོགས་མེད། སློབ་དཔོན་ཐོགས་མེད་ཟེར་གྱི་རེད། ཁོང་སངས་རྒྱས་བྱམས་པ་མགོན་པོ་བསྒྲུབས་རེད། ལོ་12་བར་དུ། ད་ལྟ་རྡོ་རྗེ་གདན་ནས་ཆུ་ཚོད་2་འགྲོ་ན་རི་བོ་བྱ་རྐང་ཅན་ཟེར་ས་ཆ་ཞིག་ཡོད་རེད། འདི་རི་དེའི་སྒང་ལ་ཕེབས། ཁོ་རང་རྐྱང་པ། སངས་རྒྱས་བྱམས་པ་མགོན་པོ། རྒྱལ་སྲས་བྱམས་པ་མགོན་པོ་བསྒྲུབས་འདུག་པ་ཁོང་། ལོ་12་བསྒྲུབས་རེད་གོ། ལོ་12་རྩ་ནས་མ་ཟད་ཁོང་། རྩ་ནས་ཞག་མ་བཞག་ལོ་12་བསྒྲུབས་ནས། དེ་ནས་མཐའ་མ་དེ་ལ་ཁོང་མར་ལོག་ཕེབས། ད་ཁྱི་གཅིག་ལ་དཔེ་སྙིང་རྗེ་འདྲ་བོ་ཅིག་སྐྱེས། འདི་འདྲས་བྱམས་པ་མགོན་པོ་གཟིགས་འདུག་ལོ་12་རྗེས་ལ། ཁོང་ཏིས་ལོ་12་བར་དུ་དཀའ་ལས་བརྒྱབ། རྩ་ནས་ཞལ་མ་གཟིགས། ཚིག་པ་ཟ། ཏིས་སེམས་པ་འདྲ་བོ་སྐྱོ། ངས་ཁྱོད་ལོ་12་བར་དུ་བསྒྲུབས་ཡིན། རྩ་ནས་མཇལ་ཁ་སྤྲད་མ་སོང་། ག་རེ་རེད། ད་ལོ་12་སྒུག་ཡིན། རྒྱལ་སྲས་བྱམས་པ་མགོན་པོས། མ་རེད་མ་རེད། འདི་འདྲ་མ་རེད། འདི་འདྲ་མ་རེད། ཁྱོད་ཉི་མ་དང་པོ་འགྲོ་ནས་ང་མཉམ་དུ་འགྲོ་ཡིན་ཟེར་ནས་ཁྱོད་མཐོང་མ་སོང་ང་། ང་ག་རེ་བྱེད་དགོས་ཟེར་ད། ཁྱོད་ཀྱིས་མཐོང་ཐུབ་མ་སོང་། ཁྱོད་རང་སྒྲིབ་པ་དཔེ་ཆེན་པོ་འདུག་ཁྱོད་རང་སྒྲིབ་པ་ཆེན་པོ་ཡོད་པའི་རྒྱུ་མཚན་དེ་ནས་ང་མཐོང་ཐུབ་མ་སོང་། དེ་ངས་ག་རེ་བྱེད་དགོས་རེད། ཁྱོད་རང་ནོར་རེད། དེ་འདྲ་རེད་བ། བྱས་ཙང་ང་རང་ཚོ་ལ་ག་རེ་འདུག་ཟེར་དུས། ང་རང་ཚོ་གི་སྒྲིབ་པ་སྡིག་པ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་ད་ལྟ་རང་དེ་མ་ཎི་འཁོར་ལོ་བསྐོར་ན་ཡང་དེ་ནི་ཕན་ཡོན་མ་བྱུང་བ། དེ་འདྲའི་འཁོར་ལོ་ཆེན་པོ་བསྐོར་ས་ལ་འགྲོ་ན་ཡང་ཕན་ཡོན་མ་བྱུང་བ་དེ་འདྲ་ཡོད་སྲིད་པ་རེད། དེ་འདི་མུ་མཐུད་ནས་ཡིན་ན་ཡང་མུ་མཐུད་ནས་དཀའ་ལས་རྒྱག་དགོས་རེད་གསུངས་འདུག་གོ། དེ་ནི་ཉི་མ་གཅིག་ཡོད་རེད་གསུངས། རེ་བ་ཆེན་པོ་ཡོད་རེད་གསུངས། དཔེར་ན་ང་རང་ཚོ་ཉི་མ་གཅིག་ལས་ཀ་བྱས་པ་ཙམ་གྱིས་པེ་ཤ་སྦུག་སླེབས་ཀྱི་མི་འདུག་ག་ང་རང་ཚོ་ཉི་མ་མང་པོ་དཀའ་ལས་རྒྱག་དགོས་འདུག་ག་གཟུགས་པོ་རྒྱགས་པ་ཡོད་པ་ཡིན་སོང་ན་དེ་སྐམ་པོ་བཟོ་དགོས་ན་ཉི་མ་མང་པོ་བྱས། ལུས་རྩལ་བྱེད་དགོས་འདུག་ག་འོ་ད་དེ་འདྲའི་འདྲ་བོ་ཞིག་ཡིན་པར་གཅིག་པ་གཅིག་རྐྱང་བཟོ་རུ་བསམ་བློ་བཏང་ན། འོ་ད་དེ་འདྲ་ཞིག་རེད་གསུངས། ད་ལྟ་ན་ས་ཡི་འཁོར་ལོ་ཡོད་ས་ཞིག་ལ་འགྲོ་བ་ཡིན་སོང་ན་ང་རང་ཚོ་ག་རེ་བྱེད། ད་གཟུགས་པོ་གི་སྡིག་པ་སེམས་ཀྱི་སྡིག་པ་འདི་ཚོ་ཡོངས་སུ་རྫོགས་པ་མེད་པ་ཆགས་འགྲོ་རེད་གསུངས་རེད། དེ་ནི་ཆུ་འཁོར་འདུག་པ། ཆུ་ཡི་འཁོར་ལོ་དེ་ནི་ང་རང་ཚོ་གཙང་པོ་གི་ནང་ལོགས་ལ་དེ་ནི་འཁོར་ལོ་བཟོས། མར་འོག་ལ་ཆུ་དེ་ཚོ་ཕོག་ཡོང་དུས་འཁོར་འཁོར་དེ་འདི་འདྲ་འདུག་པ། འདི་འདྲའི་ཆུ་འཁོར་ལོ་ཡོད་ས་ལ་ང་རང་ཚོ་འགྲོ། འདི་ཆུ་ཞིག་འཐུང་ཐུབ་པ་ཡིན་སོང་ན་ཚེ་རབས་ནས་ཚེ་རབས་བསགས་པའི་སྡིག་པ་དེ་ཚོ་དག་འགྲོ་རེད། འདི་འདྲ་གསུངས་པ་རེད། ཆུ་ཡི་འཁོར་ལོ་ཡི་ཕན་ཡོན་འདི་ལ། རླུང་གི་འཁོར་ལོ་འདུག་པ། ང་རང་ཚོ་རླུང་གི་འཁོར་ལོ་ཁང་པ་སྒང་ལ་རླུང་འཁོར་འདུག་པ། འདི་རླུང་གི་འཁོར་ལོ་གི་འཁོར་ལོ་འདི་ལ་རེག་པའི་གི་དེ་ནི་རླུང་འདི་ཚོ་འདུག་པ། ང་རང་ཚོ་ལ་ཕོག་པ་ཡིན་སོང་ན་ང་རང་ཚོ་གི་ད་གཟུགས་པོ་གི་སྒྲིབ་པ་འདི་ཚོ་ལབ་ན་ཡང་འདྲ་འདུག་སྟེ། སེམས་ཀྱི་སྒྲིབ་པ་འདི་ཚོ་ལབ་ན་ངག་གི་སྒྲིབ་པ་འདི་ཚོ་དག་འགྲོ་གི་རེད། འདི་འདྲ་གསུངས་རེད། རླུང་གི་འཁོར་ལོ། དེ་ནི་ང་རང་ཚོ་ད་གིན་མེ་ཡི་འཁོར་ལོ་ཟེར་མཆོད་མེ་ཞིག་སྤར་ཡར་སྒང་ལ་དེ་ནི་དེ་ད་ལྟ་ང་རང་ཨོཾ་མ་ཎི་པདྨེ་ཧཱུྃ་འཁོར་ལོ་ཞིག་འཁོར་བསྡད་མཁན་འཁོར་ལོ་ཞིག་འདུག་པ། འདིའི་འཁོར་ལོ་ལ་ཕོག་པའི་གི་ད་ང་རང་ཚོ་མཆོད་མེ་ཡིན་དུས་དུ་བ་ཐོན་གྱི་རེད་པ། དུ་བ། འདི་དུ་བ་དེ་ང་རང་ཚོ་གི་སྣ་ཁུག་ལ་ད་ག་རེ་ཟེར་ཕོག་ཡ་ན་མཚམས་མཚམས་ང་རང་ཚོ་སྣ་ཁུག་འགྲོ་གི་རེད་པ། སྣ་ཁུག་གི་སྣུམ་ཤོར་ཡ་བཟོ་འདྲ་པོ་དང་འདི་གི་དུ་བ་དེ་ང་རང་ཚོ་ཡི་ད་གཟུགས་པོ་ལ་ཕོག་ཡ་དང་ཁང་པ་ཡི་ནང་ལ་འཁྱིལ་བསྡད་པ་འདི་འདྲས་འདི་ལ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་ང་རང་ཚོ་ལ་ག་རེ་ཕན་ཡོན་ཆེན་པོ་ཡོད་རེད། འདི་འདྲས་གསུངས་རེད། ཡིན་ནའི་དུ་བ་ཆེན་པོ་མ་བཟོ་ཡ། རྐང་བཙུགས་ནས་རྫུན་མ་ཟེར་མ་དུ་བ་ཆེན་པོ་ཟེར་ན་ན་ཚ་ཕོག་གི་རེད་གོ་ཡང་། ཕན་ཡོན་ཆེན་པོ་འདུག་བསམ་ནས་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ། དུ་བ་འདི་ཚོ་ཁང་པ་ནང་ལ་འཁྱིལ་འདི་འདྲ་བྱས་ན། ཡང་འདི་མཆིན་པ་འདི་ཚོ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་གོ། བསམ་བློ་དེ་བསམ་པ་རེད། ཕན་ཡོན་ཆེན་པོ་ཡོད་ཟེར། ད་འདི་བྱེད་ཆོག་ཆོག་ཡང་བྱེད་ཀྱི་ཡོད་མ་རེད། འདི་ཚོ་བསམ་བློ་ཡག་པོ་བཏང་འགྲོ་དགོས། ད་འདི་འདྲ་ཡིན་པ་རེད། ང་ཡ། ད་འདི་འདྲའི་ས་ཡི་འཁོར་ལོ། ད་མདོར་ན་ནི་ཆུ་ཡི་འཁོར་ལོ། རླུང་གི་འཁོར་ལོ། མེ་ཡི་འཁོར་ལོ་ལ་སོགས་པ་འདི་འདྲའི་མང་པོ་འདུག་དེ་ཚོ་ཡོངས་སུ་རྫོགས་པ་ལ་ཕན་ཡོན་ཆེན་པོ་ཡོད་རེད། ད་འདི་འདྲ་ཞིག་གསུང་གི་འདུག་འོ་ཡ། ད་འདི་འདྲ་ཡིན་ས་རེད། ད་དམིགས་པ་ནི་གོང་དུ་ཞུས་གྲུབ་པ་ཡིན། དེ་ནི་ད་ག་རེ་མཁྱེན་དགོས་འདུག་ཟེར་ཏེ། ད་དཀའ་ངལ་ཅིག་ཡོད་རེད། ད་ང་རང་ཚོ་ལ་དཀའ་ངལ་ཅིག་ལག་པའི་འཁོར་ལོ་བསྐོར་གྱི་རེད་པ། ལག་པའི་འཁོར་ལོ་བསྐོར་བའི་སྐབས་སུ་བསམ་བློ་བཏང་དགོས་ས་ཅིག་ཡོད་རེད་ད། སྡིག་པ་ཅིག་ཡོད་རེད། ཡང་ང་རང་ཚོ་ཅིག་ཡག་པོ་བྱེད་མ་ཐུབ་པ་ཡིན་སོང་ན་ཉེས་པ་ཅིག་ཡོད་རེད་གོ། ཕན་ཡོན་མཉམ་དུ་ཉེས་པ་དེ་ཡིབ་ནས་སླེབས་ཀྱི་རེད། མཉམ་དུ་མཉམ་དུ་སླེབས་བསྡད་ཀྱི་རེད། དེ་ཉེས་པ་དེ་ཡང་དེས་ཧ་གོ་དགོས་རེད། ཡང་དཔེ་སྟབས་བདེ་པོ་རེད། ང་རང་ཚོ་མཚམས་མཚམས་འཁོར་ལོ་བསྐོར་ཡོང་དུས། འདིའི་འཁོར་ལོ་དེ་བསྐོར་ཡོང་དུས་འདི་བར་ལ་སྣུམ་མ་བཏང་བ་ཡིན་ན་ག་རེ་ཡིན་ན་ཙིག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 ་སྐོར་ར་སྐད་རྒྱབ་མཁན་འདི་འདྲ་འདུག་མི་འདུག་དེ་འདྲ་བྱས་ཡོད་མ་རེད་ལབ་གོ། ཙིག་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 འདི་འདྲ་ཞིག་ལབ་སོང་ན། ཙེར་ཙེར་ཙེར་ལབ་དེ་ར། སོ་སོ་གི་སྲོག་ལ་ཉེན་ཁ་ཡོད་རེད་ད་ལ། སྲོག་གི་བར་ཆད་སླེབས་ཀྱི་རེད་གོ་ལ། དེ་འདྲ་མ་བྱེད་ཨ་གསུངས། ཙེར་ཙེར། དེ་འདྲས་ཀྱི་སྒྲ་མེད་པ་བྱེད་ཨ་གསུངས། ད་འདིའི་རྗེས་ལ་ག་རེ་ཡང་མཚམས་མཚམས་ཁ་ཤས་འདི་འདྲ་ཞིག་སླེབས་ཡོད་ས་རེད། ཡང་ཙེར་ཙེར་མ་མ་ཅག་ཀྲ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 ག་ཟེར་དེ་འདྲ་ཡང་བྱེད་ཀྱི་ཡོད་ས་རེད། ཁྱད་མཚར་དེ་འདྲ་སྒྲ་སླེབས་ཡོད་ས་འདུག་བ། དེ་འདྲ་སླེབས་ཀྱི་རེད་གསུངས། འདི་འདྲ་ཡིན་པ་ཡིན་སོང་ན་ནོར་ལ་གནོད་ཀྱི་རེད་ཟེར་ན། ནོར། ཁྱོད་རང་གི་ཁང་པ་ལ་པེ་ཤ་ཡོད། གསེར་ཡོད། དངུལ་ཡོད། དེ་འདྲ་ན་བརླག་འགྲོ་གི་རེད་གོ་ལ། ཀྲག་ཀྲག་ཟེར་ན་ནོར་ལ་གནོད་ཡོད་ལ། གཟབ་གཟབ་བྱེད་དགོས་ད་ལ་རེད། དེ་ལ་པེ་ཤ་མང་པོ་ཡོད་ན་བསམ་བློ་བཏང་བ་དེ་ཀྲག་ཀྲག་ཀྲག་ཟེར་ན་བརླག་འགྲོ་གི་ཡོད་ས་རེད་ད། དེ་ནས་ཡང་མཚམས་མཚམས་དེ་འདྲའི་འཁོར་ལོ་བསྐོར་ཡོང་དུས་ཧྲག་ཧྲག་ཧྲག་ཟེར་སྐད་སླེབས་ཀྱི་ཡོད་ས་རེད། དེ་འདྲའི་སྐད་ལབ་ན་སོ་སོ་གི་འཁོར་ལ་གནོད་ཀྱི་རེད་ཟེར། གྲོགས་པོ་གྲོགས་མོ་བུ་བུ་མོ་ལ་གནོད་ཀྱི་རེད་ད་ལ། དེ་འདྲའི་སྒྲ་མེད་པ་བྱེད། འོ་ན་ག་རེ་བྱེད་དགོས་རེད་ཟེར། སྒྲ་མེད་པ་འདི་ལ་སྒྲ་འདི་འདྲའི་སླེབས་ཀྱི་ཡོད་ན་སྣུམ་ཏིག་ཙམ་བླུགས། དེ་ནས་འཁོར་ལོ་བསྐོར་ཡོང་དུས་འདི་ཨ་ཅག་གི་འཁོར་ལོ་དེ་ལ་སྐད་མི་འདུག་གོ། འོ་ད་སྐད་མེད་པ་དགོས་རེད་གསུངས། འཇམ་པོའི་བསྐོར་དགོས་དེ་འདྲ་ཡོད་རེད་ཟེར་ལ་རེད། ད་འདི་བསམ་བློ་བཏང་དགོས་ས་འདུག་ཨ། སྟབས་དཔེ་སྟབས་བདེ་པོ་རེད་བ། སྣུམ་ཏིག་ཙམ་བླུགས་ན་ཚར་ཚར་རེད་ད། ད་འདི་དང་མཉམ་དུ་གཞན་པ་ག་རེ་ཡོད་རེད་ཟེར་དུས། འཁོར་ལོ་བསྐོར་ཡོང་དུས་ཐད་ཀར་བསྐོར་དགོས་རེད་ད་ལ། ཐད་ཀར། ཁ་ཐུག་འདི་འདྲ་བསྐོར་དགོས་རེད་ལ། འཕྲེད་ལ་བསྐོར་ཡོད་མ་རེད་ལ། འཕྲེད་ལ། མཚམས་མཚམས་ང་ཚོ་འདི་འདྲ་ཞིག་བསྐོར་གྱི་ཡོད་ས་རེད་པ། ད་མི་ཤེས་ཡོད། ད་འདི་འདྲ་འགྲོ་གི་ཡོད་ན་མེད་ན། ད་འདི་འདྲ་འཕྲེད་ལ་འདི་འདྲ་བསྐོར་ཡ་ཡོད་མ་རེད་ཟེར་ན། གོ་ལྡོག་ནས་བསྐོར་ཡ་ཡོད་མ་རེད་ཟེར་ན། གོ་ལྡོག་ནས་ཟེར་དུས་ད་འདི་གོ་ལྡོག་ཟེར་ན་ད་བསྐོར་ཡ་ཡོད་མ་རེད་ཟེར་ན་གཏན་ནས་ཡག་པོ་མི་འདུག་བ། འདི་འཁོར་ལོ་དབུ་རེད་པ། རྩེ་རེད་པ། རྩེ་དེ་མར་ལོག་དེ་འདྲ་བྱས་ཡོད་མ་རེད་ལ། དཔེར་ན་ཆ་བཞག་ན། འཁོར་ལོ་གི་རྩེ་འདི་ཡིན་ན། འདི་དེ་མར་འོག་ལ་འཁྱེར་ནས། སྤུ་གུ་ཆུང་ཆུང་དེ་ཚོ་བྱེད་ཀྱི་རེད་བ། ད་སྤུ་གུ་ཁྲབ་ཏོ་དེ་ཚོ་གིས། དེ་འདྲའི་མ་བསྐོར་ཨ་གསུངས་རེད། དེ་འདྲའི་བསྐོར་རྒྱུ་ཡོད་མ་རེད་གསུངས་རེད། ར་འདི་ཚོ་གཟབ་གཟབ་བྱེད་དགོས་རེད་གསུངས། ད་འདི་ཚོ་ང་ཚོ་བསྐོར་གི་མ་རེད་བ། ད་ལོ་ཆེན་པོ་སླེབས་ཚར་རེད། འདི་འདྲའི་སྤུ་གུ་རྩེད་མོ་ནང་བཞིན་རྩེ་གི་མ་རེད་བ། ཨ་ཡ། ད་ང་རང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་བའི་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། བྱས་ཙང་གཟབ་གཟབ་བྱེད། སྨོན་ལམ་ཡག་པོ་རྒྱབ། ད་སོ་སོ་གི་སྤུ་གུ་འདི་ཚོ་ཡང་སྨོན་ལམ་རྒྱབ། སོ་སོ་ལ་ཡིན་ན་ཡང་སྨོན་ལམ་ཡག་པོ་རྒྱབ་རེད་བ། དེ་འདྲ་གསུངས་འདུག་དཔེ་ཆ་འདི་ཚོ་ནང་ལོགས་ལ། ར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་ཅི་བསྐྱབས་ན། དེའང་བདག་གིས་མ་བསྟེན་ཏོ། ཟེར་འདི་འདྲ་ཞིག་གསུངས་འདུག་དཔེར་ན། གཤིན་རྗེ་ཆོས་རྒྱལ་ཡོད་རེད་བ། གཤིན་རྗེ་ཆོས་རྒྱལ་ཟེར་ཞིག་འདུག་བ། གཤིན་རྗེ་ཆོས་ཀྱི་རྒྱལ་པོ། གཤིན་རྗེ་ཆོས་ཀྱི་རྒྱལ་པོ་གི་ཕོ་ཉ་དེ་ཚོ། ཁོ་གི་ལས་ཀ་བྱེད་མཁན་དེ་ཚོ་ང་རང་ཚོ་ཉི་མ་གཅིག་ཁྲིད་འགྲོ་གི་རེད་ལ། ང་རང་ཚོ་ཁྲིད་འགྲོ་བའི་སྐབས་སུ། ཁྲིད་འགྲོ་བའི་སྐབས་སུ། ཅོག་ཙེ་འདྲ་བོ་ཅིག་ལ་ཟིན། ཡང་མིན་ན་ལྕགས་འདྲ་བོ་ཅིག་ལ་ཟིན། ཕན་གྱི་རེད་དམ་ཕན་གྱི་མ་རེད་ཟེར་ན་ཕན་གྱི་མ་རེད་ལ་རེད། ཁྱོད་རང་གི་བུ་སྨན་པ་ཡིན་ན་ཡང་ཕན་གྱི་མ་རེད། ཁྱོད་རང་གི་བུ་རིན་པོ་ཆེ་ཡིན་ན་ཡང་ཕན་ཡོད་མ་རེད་གསུངས་རེད། གང་གང་ཕན་གྱི་མ་རེད་གསུངས། ད་ཉི་མ་གཅིག་ད་ང་རང་ཚོ་ཤི་ནས་འགྲོ་བའི་སྐབས་སུ་སུ་གཅིག་ཕན་གྱི་མ་རེད་ཟེར་ལ་རེད། ཁྱོད་རང་གི་གདོང་ལ་གྲོགས་པོ་འདུག་གྲོགས་མོ་འདུག་དགེ་རྒན་འདུག་ཨ་ཕ་འདུག་ཨ་མ་འདུག་སུ་གཅིག་ཕན་གྱི་མ་རེད་ཟེར་ལ་རེད། དེའི་སྐབས་སུ་ད་ག་རེ་རེད། བསོད་ནམས་ཀྱི་ཚོགས་དེ་གིས་ཕན་གྱི་རེད། དེ་འདྲ་གསུངས་འདུག་བསོད་ནམས་ཀྱི་ཚོགས་ད་ག་རེ་རེད་ཟེར་དུས་མ་ཎི་བསགས་བཞག་པའི་དགེ་བ། ཕྱག་མཆོད་པ་བྱས་བཞག་པའི་དགེ་བ། འདིའི་དགེ་བ་དེ་གིས་ཕན་གྱི་རེད་གསུངས། འདི་དགེ་བ་དེ་བསགས་ཤོག་ཨ་གསུངས་འདུག་འདི་དགེ་བ་དེ་ཡང་བསགས་མེད་ན་དེ་ནི་དཀའ་ལས་ཁག་པོ་ཡོད་རེད་ད་ཟེར་ན་རེད། བྱས་ཙང་ང་རང་ཚོ་ད་འདི་འདྲའི་གི་དུས་ཚོད་ཅིག་སླེབས་པ་ཡིན་སོང་ན་ད་བེཌ་སྒང་ལ། འདི་འདྲའི་གི་དབུགས་བཏོན་ཡས་ཀྱི་དུས་ཚོད་ཅིག་སླེབས་སོང་ན་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་གསུངས་རེད། དེ་སོང་བ་འཁོར་ལོ་དེ་མགོ་སྒང་ལ་བཞག་དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ། ད་ང་ནི་སླེབས་ཡས་ཀྱི་དུས་ཚོད་རེད་སོང་། ད་ཁྱོད་རང་མ་གཏོགས་སྐྱབས་ས་མེད། རེ་ས་ཁྱེད་མ་གཏོགས་མེད། ད་ཡིན་ན་གྲོགས་བྱེད་ཤོག་ཟེར་དུས་གསོལ་བ་སྨོན་ལམ་བཏབ་དགོས་རེད། འདི་འདྲ་སོང་ད་ཕན་གྱི་རེད་གསུངས་རེད། ཡིན་གཅིག་མིན་གཅིག་འདི་མ་རེད། ད་ང་རང་ཚོ་ན་གི་འདུག་ནད་པ་ཆགས་ཀྱི་འདུག་ག་འདིའི་སྐབས་སུ་ནི་གསོལ་བ་སྨོན་ལམ་ཡག་པོ་ད་ཕན་གྱི་རེད་གསུངས། ག་རེ་ང་རང་ཚོ་གི་ད་ན་ཚ་དེ་ཚོ་ཡོངས་སུ་རྫོགས་པ་དེ་ནི་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པ་རྐྱང་རྐྱང་ལ་བརྟེན་ནས་སླེབས་བསྡད་པ་རེད། འདི་འདྲ་ཟེར་གྱི་འདུག་ག་ད་འདི་ཡིས་ཕན་གྱི་རེད་འདི་འདྲ་གསུངས་འདུག་ལགས་སོ། ད་འདི་འདྲ་བཞིན་གོ་ད་དུས་ཚོད་ནི་ཕལ་ཆེར་རྫོགས་འགྲོ་གི་འདུག་ལགས་སོ། དེ་ངས་བསྔོ་བ་མདོར་བསྡུས་ཤིག་བརྒྱབ་ཟིན། འདི་ཁྱེད་རྣམ་པ་མཉམ་དུ་བསྔོ་བ་ཅིག་བརྒྱབ་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས།